ད་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་རྒྱས་པར་བཤད་པ། ད་དེ་ལ་ཡང་གོང་དུ་གནད་འགག་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ནས་རྣམ་པ་གཉིས་ཀྱི་ཤན་འབྱེད་དགོས་ཀྱི་རེད་ཟེར། ད་འདི་གོང་དུ་ཞུས་བཞག་ཡོད། ད་འདི་ཞུས་པ་དེའང་ངས་མ་གང་དྲན་དྲན་ཞུས་བཞག་པ་དེ་འདྲ་མ་ཡིན་པ་བྱས་ནས་ཁུངས་དང་ལུང་ཡོད་པ་བྱས་ནས། ད་ལྟ་དེ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་དེ་གི་གནད་འགག་དེ་མར་གསུངས་བཞག་ཡོད་རེད། གསུངས་པ་དེ་དེ་མར་བྲིས་ཡོད། ཁྱེད་རྣམ་པ་ལ་ཁུངས་ལུང་ཡོད་པ་ཅིག་གི་ཐོག་ནས་མར་དེ་བྲིས་ཡོད། ད་དེ་ཡང་ཁོང་གིས་ག་འདྲས་གསུངས་ཡོད་ཟེར་ན། དང་པོ་ཆ་ཚང་འགྲེལ་བཤད་ཞུ་མི་དགོས་བྱས་གནད་འགག་དེ་ཚོ་འགྲེལ་བཤད་ཞུས་ནས། ད་དེ་ཡང་ཁོང་གིས་ག་འདྲས་གསུངས་ཡོད་ཟེར་ན། ཡང་དཔེར་ན་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས། འོ་ད་གཙོ་བོ་ང་རང་ཚོ་གཟུང་བྱ་དེ་འདི་རེད། དཔེར་བརྗོད་འདིའི་ཁོང་གིས་གཞི་བཞག་བྱས་ནས་ཞེས་པ་ལྟ་བུར་ཞིབ་ཏུ་བརྟགས་ན། བཀྲ་ཤིས་ནི་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་བདག་དང་། ད་དེའི་ནང་ན་དང་པོ་བཀྲ་ཤིས་ཟེར་བ་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་བདག་རེད་གསུངས་རེད། བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་ཡིན་གསུངས་རེད། བྱེད་པོ་གཙོ་ཕལ་གཉིས་ཀྱི་ནང་ནས་བྱེད་པ་པོ་གཙོ་བོ་ཡིན་གསུངས་རེད། འདིའི་རྗེས་སུ་ཀྱིས་ཟེར་ཡ་དེ། ཀྱིས་ནི་རྣམ་དབྱེ་གསུམ་པ་བྱེད་སྒྲའམ་རྣམ་དབྱེ་གསུམ་པའི་གི་རྐྱེན་ཡིན་གསུངས་རེད། ད་དེ་ལས་སླ་པོ་དང་མ་གོ་ཡོད་མ་རེད། གནམ་ཟེར་དེ། ད་དེའི་རྗེས་སུ་གནམ་ཟེར་ཡ་དེ་བྱ་བའི་ཡུལ་ཡིན་གསུངས་རེད། ཨ་ནི་ལ་ཟེར་དེ། འདི་གནམ་ལ་ཟེར། འདི་ལ་ཟེར་བ་དེ་རྣམ་དབྱེ་གཉིས་པའི་གི་རྐྱེན་ཡིན་གསུངས་རེད། འདིའི་རྗེས་སུ་མདའ་ཟེར་ཡ་དེ། མདའ་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་གཞན་ཡིན་གསུངས་རེད། མདའ་ཟེར་ཡ་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན་ཡིན་གསུངས་རེད། བྱ་བྱེད་ལས་གསུམ་གྱི་ནང་ནས་འདི་ལས་ག་འགྲོ་སོང་། འདི་ལས་དེ་ཡིན་གསུངས་རེད། འདིའི་རྗེས་སུ་ཐ་མ་དེ་ལ་འཕངས་ཟེར་ཡ་དེ། འཕངས་ནི་བྱ་བྱེད་ཐ་དད་པའི་གི་ལས་ཚིག་ཡིན་གསུངས། ད་ཉན་ཤུལ་མཁྱེན་རབ་འོད་ཟེར་ཁོ་རང་གིས་མ་འདྲེས་པ་བྱས་ནས་གཙང་མ་གཙང་རྐྱང་བྱས་ནས་ངོས་འཛིན་བྱེད་པའི་དབང་དུ་བཏང་ན་འདི་འདྲ་བྱས་ན་འགྲིག་གི་ཡོད་རེད་གསུངས། ད་དེ་ནི་མ་བཤད་མ་ཐག་པའི་མདའ་ནི་དངོས་པོ་གཞན་ཡིན་ལ། བྱ་བྱེད་ལས་གསུམ་གྱི་ལས་ཀྱང་ཡིན་ཁར་བྱ་བའི་ཡུལ་ཡང་ཡིན་ཞེས་སྔ་འགྲེལ་ཕལ་མོ་ཆེའི་བཞེད་པ་མཐུན་པ་ཡིན། ད་འདི་གནད་འགག་འདི་ནས་མར་འགོ་བཙུགས་ཀྱི་རེད། ད་བཤད་མ་ཐག་པའི་གི་ད་ལྟ་སྐབས་སུ་བབ་པ་ང་རང་ཚོ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་རྒྱས་པར་བཤད་བསྡད་ཀྱི་ཡོད་དུས་ཙང་ནས། གཙོ་བོ་གནད་དུ་བསྣུན་ས་དེ་བྱ་བའི་ཡུལ། ལས་དེ་ལ་གནད་དུ་བསྣུན་དགོས། ལས་ག་རེ་ཟེར་ན་མདའ་དེ་ཡིན་ཟེར་ནས་ཞུས་ཚར་བ། དེ་ཡིན་དུས་ཙང་ནས་བཤད་མ་ཐག་པའི་མདའ་ཟེར་དེ། ད་ལྟ་གོང་དུ་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཞེས་པའི་སྐབས་ཀྱི་མདའ་འདི་ནི་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན་ཆགས་བསྡད་ཀྱི་འདུག་བ། བྱ་བྱེད་ལས་གསུམ་གྱི་ནང་ནས་ལས་ཡིན་གསུངས་རེད། ལས་ཀྱང་ཡིན་པའི་ཁ་ལ་བྱ་བའི་ཡུལ་ཡང་ཡིན། འོ་དོ་བྱས་ནས། དེ་འདྲའི་ལམ་ནས་ད་སི་ཏུ་པཎ་ཆེན་ལ་སོགས་པ། སུམ་རྟགས་ཀྱི་འགྲེལ་བ་མཛད་པ་པོ་སྔ་འགྲེལ་ཕལ་མོ་ཆེ་ཞལ་མཐུན་པ་རེད། དེ་ལྟ་ན་ཡང་བཤད་མ་ཐག་པའི་གནམ་བྱ་བའི་ཡུལ་ཡིན་པ་ལྟར་མདའ་ཡང་བྱ་བའི་ཡུལ་དུ་བཟུང་ན་བྱ་བའི་ཡུལ་གཉིས་ཡོད་པར་འགྱུར་ཟེར། ད་དེ་ནས་མར་འགོ་བཙུགས་ཡོད། ད་བཤད་མ་ཐག་པའི་དེ་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཟེར་བའི་གི་གནམ་དེ་བྱ་བའི་ཡུལ་ཆགས་བསྡད་ཡོད་རེད་བ། གནམ་བྱ་བའི་ཡུལ་ཡིན་པ་ལྟར། ད་ལྟ་དེ་ན་གསུངས་སོང་། གནམ་བྱ་བའི་ཡུལ་ཡིན། ཡིན་པ་ནང་བཞིན་བྱས་ནས་མདའ་ཡང་བྱ་བའི་ཡུལ་དུ་བཟུང་ན། ད་དེ། ད་ལྟ་དེ་མདའ་ཟེར་ཡ་དེ་ཡང་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གཞན། བྱ་བྱེད་ལས་གསུམ་གྱི་ནང་ནས་ལས། ཨ་ནི་ལས་ཡིན་པ་མ་ཟད་ཨ་ནི་བྱ་བའི་ཡུལ་ཡང་ཡིན་ཟེར་ནས་ད་ཡོངས་གྲགས་ཐོག་ལ་གསུངས་བསྡད་ཀྱི་ཡོད་རེད། རྟགས་འཇུག་སྐབས་སུ། དེ་ཡིན་དུས་ཙང་ནས་གནམ་ཡང་བྱ་བའི་ཡུལ་ཡིན། མདའ་ཡང་བྱ་བའི་ཡུལ་ཡིན་ཟེར་ཡོང་དུས་བྱ་བའི་ཡུལ་གཉིས་ཡོད་པར་འགྱུར་གྱི་རེད་གསུངས་རེད། འོ་ད་དེ་བྱ་བའི་ཡུལ་གཉིས་ཟེར་ནས་སླེབས་སོང་ཨ། ད་ཁ་ཅིག་གིས་ག་རེ་ལབ་དགོས་ཟེར་ན། ན་རེ། བྱེད་པོ་གཙོ་ཕལ་གཉིས་ཡོད་པ་ལྟར་བྱ་ཡུལ་ཡང་གཉིས་ཡོད་པར་འཐད་དམ་སྙམ་ན། དེ་ནི་མི་འདྲ་སྟེ། བྱེད་པོ་དང་བྱེད་པ་གཉིས་ནི་གཙོ་ཕལ་ཙམ་ལས་གང་ལྟར་བྱེད་པ་ཡིན་པས་བྱ་བྱེད་ལས་གསུམ་དུ་དབྱེ་སྐབས་སུའང་བྱེད་ཅེས་པར་གོ་ཆོག་ཀྱང་མདའ་རྐྱང་པ་ལས་སུ་གོ་དགོས་པ་ལས་གནམ་ནམ་ཡང་ལས་སུ་གོ་མི་རུང་བའི་གོ་བ་དེ་ལྟ་བུ་ལེན་མི་རིགས་གསུངས་རེད། དེས་ན་གཙོ་ཕལ་མེད་པའི་བྱ་བའི་ཡུལ་ཐ་དད་པ་གཉིས་ཡོད་པར་འགྲུབ་ཀྱི་རེད་གསུངས། ད་དེ་ཁ་ཅིག་གིས་བྱ་བའི་ཡུལ་དེ་ལ་ཡང་བྱ་བའི་ཡུལ་གཙོ་བོ་དང་ཕལ་པ་ཟེར་ནས་བྱ་བའི་ཡུལ་ལ་ཡང་གཙོ་ཕལ་བྱས་ཏེ་འགྲིག་གི་མ་རེད་གསུངས། དེ་ཚོ་ནི་གཙོ་ཕལ་མ་ཡིན་པ་བྱས་ནས་བྱ་བའི་ཡུལ་རང་རྐྱ་འཕེར་བ། བྱ་བའི་ཡུལ་འདྲ་མཉམ་ཐ་དད་པ་རྣམ་པ་གཉིས་ཡོད་པར་འགྲུབ་ཀྱི་རེད་གསུངས། དེ་ལྟ་བ་བྱ་བའི་ཡུལ་ཐ་དད་པ་གཉིས་ཡོད་པར་འགྲུབ། ད་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་དུ་ཡང་བྱ་བའི་ཡུལ་གྱི་དངོས་པོའི་གི་གྲས་ནས་ད་ག་རེ་གསུངས་འདུག་བསྒྲུབ་པར་བྱ་བ། བསྟེན་པར་བྱ་བ། སྤྱད་པར་བྱ་བ། དབྱུང་བར་བྱ་བ། བསྒྲུབ་བྱ། བསྟེན་བྱ། སྤྱད་བྱ། དབྱུང་བྱ་ཞེས་བྱ་བྱེད་ལས་གསུམ་གྱི་ནང་ཚན་ལས་ཀྱི་དངོས་པོ་ལ་བྱ་བའི་ཡུལ་གྱི་དངོས་པོ་ཞེས་གསལ་བར་བསྟན་པ་དང་གསུངས། ད་དེ་ནས་གཙོ་བོ་ག་རེ་ཞུ་དགོས་རེད་ཟེར་ན། བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཟེར་དུས་གནམ་དེ་བྱ་བའི་ཡུལ་ཡིན་མིན་ལ་རྩོད་པ་ཡོད་མ་རེད། འཇིག་རྟེན་ཡོངས་གྲགས་ཐོག་ལ་ཡང་བྱ་བའི་ཡུལ་ཟེར་གྱི་ཡོད་རེད་ལ། ཨ་ནི་ང་རང་ཚོ་བརྡ་སྤྲོད་རེད། དེ་ཡང་བསྟན་བཅོས་སྐབས་སུ་གནམ་ཟེར་དེ་བྱ་བའི་ཡུལ་ཡིན་མིན་ལ་རྩོད་པ་ཡོད་མ་རེད། ཡིན་ན་ཡང་མདའ་ཟེར་དེ་བྱ་བའི་ཡུལ་ཡིན་མིན་དེ་ཨ་ནི་ཁོང་གིས་ག་བ་ནས་ཁུངས་གཏུགས་ནས་གསུངས་ཤག་ཟེར་ན། སི་ཏུ་པཎ་ཆེན་འགྲེལ་ཆེན་ནང་ལ་བྱ་བའི་ཡུལ་གྱི་དངོས་པོ་ཟེར་དུས་བསྒྲུབ་པར་བྱ་བ། བསྟེན་པར་བྱ་བ། སྤྱད་པར་བྱ་བ། བསྒྲུབ་བྱ། བསྟེན་བྱ། སྤྱད་བྱ་ཟེར་དུས་འདི་ཚོ་ཆ་ཚང་ཡང་བྱ་བའི་ཡུལ་ཡིན། བྱ་བྱེད་ལས་གསུམ་གྱི་ནང་ཚན་ལས་ཀྱི་དངོས་པོ་ལ་བྱ་བའི་ཡུལ་གྱི་དངོས་པོ་ཞེས་གསལ་བར་བསྟན་ཡོད་གསུངས་རེད། ད་དེ་ལ་ལས་ཀྱི་དངོས་པོ་གསུངས་རེད། འདི་ལས་ཀྱི་དངོས་པོ། འོ་དེ་ཡིན་དུས་ཙང་ནི་ད་ལས་ཀྱི་དངོས་པོ་ཟེར་ཡ་འདི་དང་བྱ་བྱེད་ལས་གསུམ་གྱི་ནང་གི་ལས་ཟེར་ཡ་གཉིས་དོན་དག་གཅིག་པ་རེད། འོ་འདི་ཡང་ངེས་པར་དུ་མཁྱེན་དགོས་རེད་ད། དེ་ཡིན་དུས་བྱ་བྱེད་ལས་གསུམ་གྱི་ནང་གི་ལས་འདི་ལ་མིང་གཞན་ཐ་སྙད་གཞན་ལས་ཀྱི་དངོས་པོ་ཡང་ཟེར། དེ་ཡིན་དུས་ད་ཁོ་ཐ་སྙད་ཡག་ཤོས་ཅིག་ནི་འཁྲུལ་གཞི་མེད་པ། ནོར་ས་མེད་པའི་གི་ཐ་སྙད་བེད་སྤྱོད་བཏང་ན་ལས་ཀྱི་དངོས་པོ་ཟེར་ནས་ཞུ་དགོས་ཀྱི་ཡོད་རེད། འོ་ད་དེ་གསལ་བ་བསྟན་པ། ཡང་གཟུགས་ལ་ལྟ་ཤར་དུ་འགྲོ་ལྟ་བུའི་གི་གཟུགས་དང་ཤར་རྣམས་ནི་བྱ་བ་དང་། ལྟ་བ་དང་འགྲོ་བ་རྣམས་བྱ་བ་འཇུག་པའི་ཡུལ་ཞེས། ད་དེ་ནི་མ་ཁོང་གི་སི་ཏུའི་འགྲེལ་ཆེན་ནང་གི་ཚིག་འདི་ཚོ་ཁ་ཤས་མར་བསྟུངས་ནས། ཐུང་དུ་བཏང་ནས་མར་བྲིས་བཞག་འདུག་གཙོ་བོ་སི་ཏུའི་འགྲེལ་ཆེན་ཁོ་རང་ལ་གཟིགས་དགོས་རེད་ད། ཞེས་གསལ་བར་བསྟན་པ་བཞིན་སྔ་འགྲེལ་ཕལ་མོ་ཆེས་ཀྱང་བྱ་ཡུལ་གཉིས་ཀྱི་དབྱེ་བ་གསལ་བར་བསྟན་ཀྱང་། བྱ་བའི་ཡུལ་གཉིས་ཀྱི་དབྱེ་བ་གསལ་བར་བསྟན་ཡོད་རེད་གསུངས། ཡིན་ན་ཡང་། ག་བ་འགྲོ་སོང་། བྱ་ཡུལ་དེ་གཉིས་ཀྱི་དབྱེ་བ་ཞིབ་ཅིང་ཕྲ་བ་ཞིག་བསྟན་མེད་པ་མ་ཟད། བྱ་ཡུལ་གཉིས་ཡོད་པ་ཙམ་ཡང་བསྟན་མེད་པས་འདིར། ཨ་ནི་འདི་ཡི་སྐོར་རགས་ཙམ་བཀོད་པ་ཡིན་གསུངས། འོ་དེ་ཡིན་དུས་ཙང་ནས་ད་བྱ་བའི་ཡུལ་རིགས་མ་འདྲ་བ་རྣམ་པ་གཉིས་ཡོད་པའི་གི་ཡོད་སྟངས་ཡོད་ལུགས་དེ་ད་གསལ་པོ་བྱས་ནས་དེ་ལ་བཀོད་བཞག་ཡ་དེ། རགས་ཙམ་བཀོད་ཡ་དེ་ད་ཐོག་མར་ད་དེ་འདྲའི་ཡིག་ཐོག་ལ་ངོས་འཛིན་བྱས་ནས་བཀོད་ཡ་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ད་གསུངས་བཞག་པ་དེ་འདྲ་རེད་འདུག་དེའི་སྔོན་ཆད་ལ་སྤྱིར་བཏང་། བྱ་བའི་ཡུལ་གཉིས་ཡོད་པ། ནམ་ཡང་བྱ་བའི་ཡུལ། ད་ཡང་བྱ་བའི་ཡུལ། བྱ་བའི་ཡུལ་གཉིས་ཀྱི་རྣམ་གཞག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་བྱ་བའི་ཡུལ་དེ་འདྲའི་མི་འདྲ་བ་གཉིས་ཡོད་རེད་ད་ཟེར་ནས་གསལ་པོ་བྱས་ནས་གསུང་རྒྱུ་མི་འདུག་གསུངས་རེད། ད་དེ་འདྲ་གསལ་པོ་བྱས་ནས་རྩལ་དུ་བཏོན་ནས་མར་གསལ་ཁ་བཏོན་ནས་ང་རང་ཚོ་ལ་ངོ་སྤྲོད་བྱེད་མཁན་དེ་ད་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་ཆགས་བསྡད་ཡོད་རེད། བཀོད་པ་ཡིན། ད་གོང་དུ་བཀོད་པའི་སེ་འབྲས་ཀྱི་དཔེར་བརྗོད་གཟུགས་ལ་ལྟ་དང་ཤར་དུ་འགྲོ་སོགས་ཀྱི་གཟུགས་དང་ཤར་ནི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་། བཅད་བྱ་དང་དབྱུང་བྱ་དང་བསྒྲུབ་བྱ་སོགས་ནི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་པས། གལ་ཏེ་བྱ་བའི་ཡུལ་གཉིས་ཀྱི་དབྱེ་བ་མཐའ་གཅིག་ཏུ་འཇོག་དགོས་ཚེ་བྱ་ཡུལ་གཉིས་ལ་མིང་དེ་ལྟར་འདོགས་རིགས་མིན་དང་། ད་དེ་རེད། ད་གནད་འགག་གཙོ་བོ་དེ་ང་རང་ཚོ་གོ་ཡ་དེ་ད་དེ་རེད། དེ་ཡིན་དུས་ཁོང་གིས་དེ་གསུངས་བཞག་འདུག་བྱ་བའི་ཡུལ་རྣམ་པ་གཉིས། དཔེར་ན་གཟུགས་ལ་ལྟ་ཤར་དུ་འགྲོ་ཟེར་གྱི་འདུག་འདིའི་སྐབས་ཀྱི་འདི་གཟུགས་འདི་དང་། འདི་ཤར་ཟེར་བ་གཉིས་པོ་དེ། འདི་གཟུགས་དང་ཤར་ནི། ད་ག་རེ་ཡིན་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ད་དེ་གསལ་པོ་གསལ་རྐྱང་གསུངས་བཞག་ད་ཁོང་གིས། འོ་ད་དེ་རེད། ད་ཁ་སང་ངས་ཞུ་ཡ་དེ་ད་དེ་ནས་མར་ཁུངས་གཏུགས་ནས་ཞུ་གི་ཡོད་རེད། དེ་ལ་ག་རེ་ཞུ་དགོས་རེད་ཟེར་ན། གཟུགས་དང་ཤར་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ལབ་ཀྱི་ཡོད། ཨ་ནི་བཅད་བྱ་དང་དབྱུང་བྱ་དང་བསྒྲུབ་བྱ་ལ་སོགས་པ་དེ་ཚོ་ག་རེ་ཡིན་ཟེར་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ད་དེ་གསུངས་འདུག་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ཏེ། ད་འདི་ག་རེ། བཅད་བྱ་དང་དབྱུང་བྱ་དང་བསྒྲུབ་བྱ། དོན་དག་ལ་ག་རེ། བཅད་བྱ་ཤིང་། དབྱུང་བྱ་ད་མི་ལ་སོགས་པ། དབྱུང་བྱ་ག་རེ་ཡིན་ན་ཡང་དབུགས་ལ་སོགས་པ། བསྒྲུབ་བྱ་ལྷ་ལ་སོགས་པ། བསྒྲུབ་བྱ་ལས་ཀ་ལ་སོགས་པ། ད་དེ་ཚོ་ཆ་ཚང་ག་རེ་ཡིན་ཟེར་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། དེ་ག་ནང་བཞིན་ད་ཁ་སང་གོང་དུ་ཞུས་པ་ནང་བཞིན་བཀྲུ་བྱ་གདོང་པ་ལ་སོགས་པ། བྱུག་བྱ་ཞག་རྩི་ལ་སོགས་པ། འོ་དེ་ཚོ་ཆ་ཚང་ཡང་ག་རེ་ཡིན་ཟེར་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ཟེར་ནས། འོ་ད་དེ་ཡིན་པས། གལ་ཏེ་ད་བྱ་ཡུལ་གཉིས་ཀྱི་དབྱེ་བ་དེ་མཐའ་གཅིག་ཏུ་བྱེད་དགོས་ན། ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ད་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཟེར་དུས་གནམ་དེ་ད་སུམ་ཅུ་པའི་སྐབས་སུ། རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་བྱ་བའི་ཡུལ་ཡིན་པ་གཞིར་བཞག་རེད་བ། གཞིར་བཞག་ཡིན་པའི་སྒང་ལ་རྟགས་འཇུག་སྐབས་སུ་བྱ་བྱེད་ལས་གསུམ་བཤད་ཡོང་དུས་ལས་སམ་འདི་ལས་ཀྱི་དངོས་པོ་མདའ་དེ་ལ་ཡང་ལས་ཀྱི་དངོས་པོ་དེ་ལ་ཡང་བྱ་བའི་ཡུལ་ལབ་ནས་མིང་ཡིན་གཅིག་མིན་གཅིག་བཏགས་དགོས་ཀྱི་འདུག་ན་ཟེར་རེད། ད་བྱ་བའི་ཡུལ་ཟེར་ནས་མིང་གཉིས་ངེས། འདི་ལ་ཡང་བྱ་བའི་ཡུལ། འདི་ལ་ཡང་བྱ་བའི་ཡུལ་ཟེར་ནས་བྱ་བའི་ཡུལ་གཉིས་ཀྱི་རྣམ་གཞག་དེ་ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་བྱེད་དགོས་ཀྱི་འདུག་ན། བྱ་བའི་ཡུལ་གཉིས་ལ་མིང་དེ་ལྟར་འདོགས་རིགས་མིན་ཟེར། མིང་དེ་འདྲ་བཏགས་ན་ག་འདྲ་འདུག་ཟེར་ནས་ཁོང་གིས་གསུང་གི་རེད། དང་པོ་ག་རེ་ཟེར་ན་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་ལ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ལབ། རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དེ་ལ་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ནས། འོ་དེ་ནས་འདོགས་རིགས་མིན། ཨ་ནི་དེར་བརྟག་པར་འཚལ་ཟེར་ནས་དེ་འདྲ་གོ་རེད། དཔྱོད་ལྡན་དག་གིས་བརྟག་པར་འཚལ་ཟེར་བའི་དོན་དག་རེད། འོ་དེ་འདྲ་ཁྱེད་རྣམ་པ་གིས་གཟིགས་ཤོག་བརྟག་དཔྱད་བྱེད་ཤོག་གསུངས་རེད། ད་དེ་ཁོང་གིས་གསུངས་པ་འདི་བརྒྱ་ཆ་100་ཐམ་པ་དཔེ་རིགས་ཤིང་འཐད་པ། དེ་ག་ལ་ཁོ་བྱ་བའི་ཡུལ་གཉིས་ཀྱི་ཤན་འབྱེད་སྤུ་རིས་འབྱེད་བྱེད་ལ་ཏག་ཏག་ཅིག་འོས་ཤིང་འཚམ་པ་ཅིག་ཆགས་བསྡད་ཡོད་དུས་ཙང་ནི་ང་རང་ཚོ་གི་ཡིན་ན་ཡང་ཁ་སང་གོང་དུ་ཡང་ངས་ཁྱེད་རྣམ་པ་ལ་ཞུ་ཡ་དེ་ཡང་། ད་ལྟ་གོང་དུ་ཁོང་ཁྱེད་རྣམ་པ་ལ་ཞུ་ཡ་དེ། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ནས་རྣམ་པ་གཉིས་བཤད་བསྡད་ཡ་དེ་ཡང་ད་འདི་ལ་ཁུངས་གཏུགས་ནས་ཞུ་གི་རེད། ད་འདི་ཁོང་འདི་ཞེ་དྲག་ཞེ་དྲག་ག་ཚོད་ཀྱི་བརྟག་ཞིབ་དཔྱད་པ་བྱས་ན་ཡང་དཔེ་མ་སྲིད་ཡག་པོ་ཆགས་བསྡད་ཀྱི་འདུག་བ། འདི་ཡིན་པ་སོང་ཙང་འདི་དེ་འདྲའི་ཅིག་གི་ཐ་སྙད་འདི་འདི་ནས་སླེབས་ཀྱི་ཡོད། ད་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་ད་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་གི་ཚིག་འདི་ལ་བརྟེན་ནས་བྱ་བའི་ཡུལ་རྣམ་པ་གཉིས་ཀྱི་ཤན་འབྱེད་དེ་འདྲ་བྱེད་དགོས་རེད་ཟེར། ཨ་ནི་ཡང་ན་གསུངས་རེད། ཡང་ན་ཁོང་གིས་ག་རེ་གསུངས་འདུག་གོང་དུ་འཁོད་པའི་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ལྟ་བུའི་སྐབས་སུ་བཀྲ་ཤིས་དེ་ག་རེ་ཡིན་ཟེར་ན་བྱེད་པ། ཀྱིས་རྣམ་དབྱེ་གསུམ་པའི་རྐྱེན། གནམ་བྱ་བའི་ཡུལ། ལ་རྣམ་དབྱེ་གཉིས་པའི་རྐྱེན། མདའ་ནི་ལས། འཕངས་ནི་བྱ་བྱེད་ཐ་དད་པའི་དུས་འདས་པ་ཞེས་བཀྲལ་ན་འཐད་མིན་དཔྱོད་ལྡན་དག་གིས་བརྟག་པར་འཚལ། ད་དེའི་ནང་ནས་གཙོ་བོ་ག་རེ་ཟེར་ན་གནམ་དེ་ག་རེ་ཟེར་ན་བྱ་བའི་ཡུལ་ཡིན། ཨ་ནི་མདའ་དེ་ག་རེ་ཡིན་ཟེར་ན་ལས་ཡིན། འོ་དོ་བྱས་ནས་དབྱེ་བ་ཕྱེ་ནས་གཉིས་ཀ་ལ་ཡང་བྱ་བའི་ཡུལ་ལབ་མ་དགོས་པ་བྱས། བྱ་བའི་ཡུལ་དེ་གནམ་ལ་རང་ལབ། འཇིག་རྟེན་ཡོངས་གྲགས་ཐོག་ནས་ངོས་འཛིན་བྱེད་སྟངས་རེད། དེ་ག་ནང་བཞིན་བསྟན་བཅོས་སྤྱི་ཡོངས་ཀྱི་ངོས་འཛིན་བྱེད་སྟངས་བྱེད་ཡོང་དུས་གནམ་དེ་མདའ་འཕང་ཡུལ་རེད་བ། མདའ་འཕེན་ཡུལ་དེ་གནམ་རེད་བ། དེ་ཡིན་ཙང་ནི། གནམ་འདི་ལ་བྱ་བའི་ཡུལ་ལབ། མདའ་འདི་ལ་བྱ་བའི་ཡུལ་ཞེས་པའི་ཐ་སྙད་དང་མིང་བཏགས་མི་དགོས་པ་བྱས། མདའ་འདི་ལ་ཁོ་རང་ཐུན་མོང་མ་ཡིན་པ་བྱ་བྱེད་ལས་གསུམ་གྱི་ནང་གི་འདི་ལས་ཞེས་པའི་ཐ་སྙད་དེ་ག་རང་བཞག་ནས། ལས་ཀྱི་དངོས་པོ་ཞེས་པའི་ཐ་སྙད་དེ་ག་རང་བཞག་ནས་མདའ་འདི་ལས་ཡིན་ལབ་ནས། འོ་དེ་འདྲས་བྱས་ན་ཡང་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་ཕར་དབྱེ་བ་ཕྱེ་བཞག་ན་ག་འདྲ་འདུག་གསུངས་རེད། འོ་དེ་འདྲས་བྱས་ན་འགྲིག་གི་འདུག་དང་མི་འདུག་བརྟག་པར་འཚལ་ཟེར། ད་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་དེ་འདྲས་བྱས་ནས་གནམ་བྱ་བའི་ཡུལ་ཡིན། མདའ་འདི་བྱ་བའི་ཡུལ་མ་ཡིན། ལས་ཡིན་ཟེར། བྱ་བྱེད་ལས་གསུམ་གྱི་ལས་ཡིན། ད་དེ་འདྲའི་ཐ་སྙད་བྱེད་དགོས་ན་ད་དཀའ་ལས་ཁག་པོ་ཆགས་བསྡད་རེད། གང་ཡིན་ཟེར་ན་དེ་ལྟ་བུའི་གི་འཕང་བྱ་མདའ་དེ། འཕང་བྱ་མདའ་དེ་ཨ་ནི་བྱ་བའི་ཡུལ་ཡིན་པ་ཅིག་རྟགས་འཇུག་སྐབས་སུ་བྱ་བའི་ཡུལ་ཡིན་པ་ཅིག་ད་ཡོངས་གྲགས་ཆགས་ས་རེད། ཨ་ནི་བརྡ་སྤྲོད་ཀྱི་མཁན་པོ་འགྲེལ་བ་སྔ་མ་རྣམས་ལ་ད་ཆེས་ཡོངས་གྲགས་བྱས་ནས་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་ཟིན་པ་སོང་ཙང་དེ་ནི་ཡང་འདིར་མདའ་དེ་བྱ་བའི་ཡུལ་མ་ཡིན་ལས་ཡིན། འོ་དེ་འདྲ་བྱེད་དགོས་ན་དེ་རྙོག་དྲ་ཆེ་རུ་འགྲོ་ཡ་རེད། དེ་ག་ནང་བཞིན་དཀའ་རྙོག་ཆེ་རུ་དེ་ནི། བསྟན་བཅོས་སྔ་མ་རྣམས་ཀྱི་ཚིག་འདི་ཚོ་ཡང་གོ་དཀའ་རུ་འགྲོ་ཡ་ཉེན་ཁ་ཡོད། དེ་ཡིན་པ་སོགས་དེ་འདྲའི་གི་དབྱེ་བ་ཕྱེ་མི་དགོས་པ་བྱས་ཁོང་གིས་གདམ་ག་གཉིས་གནང་བའི་ཡང་ན་ཟེར་གདམ་ག་གཉིས་གནང་བའི་ནང་ནས་གདམ་ག་ཕྱི་མ་ལྟར་དུ་མ་ཡིན་པ་བྱས་སྔ་མ་དེ་ལྟར་དུ་བྱས་བཞག་པ་ཡིན་ན་ཨ་ནི་ཏག་ཏག་ཡོད་རེད། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་དེ་བྱ་བའི་ཡུལ་ཟེར་དོ་བ། བྱ་བའི་ཡུལ་སྔ་མ་དེ་ག་རེ་ཟེར་ན་ལ་དོན་འཇུག་འདི་ག་རེ་ཟེར་ན་གནམ་དེ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ལ་དོན་ལ་སྒྲ་འཇུག་དོ་བ། ཨ་ནི་འདི་མདའ་དེ་ག་རེ་ཡིན་ཟེར་ན། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་ག་རེ་འཕངས་པ་དེ། འཕངས་པ་དེ་ག་རེ་ལ་འཇུག་ཡོད་རེད་ཟེར་ན་མདའ་ལ་འཇུག་ཡོད་རེད་བ། དེ་ཡིན་ཙང་ནི། མདའ་དེ་འཕང་རྒྱུ་གི་མདའ་དེ། འཕང་བྱ་གི་མདའ་དེ་ལ་ཨ་ནི་འཕངས་པའི་གི་བྱ་བ་དེ་འཇུག་པ་སོང་ཙང་ཨ་ནི་མདའ་དེ་འགྲོ་གི་ཡོད་རེད་བ། གནམ་ལ་འགྲོ་ཡ་དེ་མདའ་འགྲོ་གི་ཡོད་རེད་མ་གཏོགས་གནམ་འགྲོ་གི་མི་འདུག་བ། དེ་ཡིན་ཙང་ནི། གལ་སྲིད་གནམ་འགྲོ་བ་ཡིན་ན་གནམ་འཕངས་ཟེར་དགོས་རེད་མ་གཏོགས་མདའ་འཕངས་ཟེར་ཡ་ཡོད་མ་རེད། དེ་ཡིན་དུས་འཕངས་པའི་བྱ་བ་དེ་མདའ་ལ་འཇུག་གི་ཡོད་རེད་མ་གཏོགས་གནམ་ལ་འཇུག་གི་ཡོད་མ་རེད། འོ་ན་གནམ་དེ་ག་རེ་ཟེར་ན་ལ་དོན་འཇུག་ས་གི་བྱ་བའི་ཡུལ་ཡིན། དེ་ཡིན་ཙང་ནི་མདའ་འཕེན་ས་དེ་ཡིན། འཕེན་ས་དེ་ག་རེ་ཟེར་ན་གནམ་ཡིན། འཕང་བྱ་དེ་མདའ་ཡིན་ཟེར་ནས་འོ་འདུག་བྱས་ནས་ད་ཁོ་རང་བྱ་བ་ཁོ་རང་དངོས་སུ་འཇུག་ས་དེ་མདའ་དེ་བཞག་ཨ་ནི་བྱ་བ་བྱེད་ས་དེ་གནམ་དེ་བཞག་འོ་འདུག་བྱས་ནས་ཁྱད་པར་ཕྱེ་ནས་ད་དེ་ཁོང་གི་ལེགས་བཤད་ད་ལྟ་དེ་ན་གདམ་ག་གཉིས་གནང་བའི་ནང་ནས་དང་པོ་ལྟར་དུ་ཨ་ནི་འགྲོ་བཞག་པ་ཡིན་ན་ཨ་ནི་གསལ་པོ་གསལ་རྐྱང་ཅིག་ཨ་ནི་ཁོ་དབྱེ་བ་ཕྱེ་ཐུབ་ཡ་དང་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱིས་ཡང་ད་ཡོངས་གྲགས་ཐོག་ལ་ལས་དེ་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ལ་ཡང་བྱ་བའི་ཡུལ་ཟེར་ནས་གསུངས་བཞག་པ་སོང་ཙང་འོ་དེ་འདྲས་ཀྱི་ད་ལྟ་སྔ་མ་ལྟར་དུ་འགྲོ་ན་ཨ་ནི་ཆ་ཚང་ལ་ཡང་གོ་བ་ཡག་པོ་ཕོག་ཐུབ་ཡ་རྙོག་དྲ་མེད་པ་ཡག་པོ་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ད་ལྟ་འདི་ག་རེ་ཟེར་ན་ཁ་སང་གོང་དུ་བྱ་བའི་ཡུལ་དེ་ལ་ཡང་རྣམ་པ་གཉིས། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ། བྱ་བ་བྱེད་ས་དང་བྱ་བ་འཇུག་ས། འཇིག་རྟེན་ཡོངས་གྲགས་ཀྱི་བྱ་བའི་ཡུལ་དང་། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས་འོ་དེ་གི་ད་ངས་མ་པུ་རི་ཕྱེ་ནས་ཁྱེད་རྣམ་པར་ཞུ་ཡ་དེ་ད་ཁུངས་འདི་ལ་གཏུགས་ནས་མ་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ཡང་ཁོང་གིས་ད་ལྟ་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་དེ་བརྩམས་པའི་གི་དུས་ཚོད་ཀྱི་དབང་དུ་བཏང་བཞག་ན། དེ་ནི་1978་འོ་འདུག་ཆགས་དེར་ད་ཧ་ཅང་གི་སྔ་པོ་ཆགས་དེར་བརྩམས་པའི་དུས་ཚོད་དེ་1978། ཨ་ནི་ཁོང་གི་ཟིན་བྲིས་ཀྱི་དབང་དུ་བཏང་བཞག་ན་ཨ་ནི་1965། ད་དཀའ་འགྲེལ་གནད་ཀྱི་སྒྲོན་མེ་དེ་ཐོག་མར་ཟིན་བྲིས་བཏབ་ཡས་དེ། མ་རྩོམ་ཐོག་མར་བརྩམས་ཡས་དེ་1965་བྱས། ཨ་ནི་རྗེས་སུ་དེ་ལ་སྣོན་འཕྲི་སྤོར་གཅོག་བྱས་ནས་མཐའ་མའི་གཏན་འབེབས་དེ་ཨ་ནི་1978་ཀྱི་ལོ་ལ་གནང་ཡོད་ཟེར་ནས་ཁོང་གསར་པ་གསར་རྐྱང་མཇུག་བྱང་ནང་ལ་བྲིས་བཞག་འདུག་བ། དེ་ཡིན་དུས་ཙང་ནས་དེ་ལྟ་བུའི་གི་ལེགས་བཤད་དེའང་དེང་སང་གསར་དུ་བྱུང་བ་དེ་འདྲ་མ་ཡིན་པ་བྱས་ས་1978་ཀྱི་ལོ་ལ་འདི་ལེགས་བཤད་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་གསུངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ད་འདི་ལ་ཁུངས་གཏུགས་ནས་བྱ་བའི་ཡུལ་གཉིས་ཀྱི་ཤན་འབྱེད་གནང་དགོས་ཀྱི་རེད། ད་བྱ་བའི་ཡུལ་རྣམ་པ་གཉིས་ཀྱི་ཡང་ཞིབ་ཆ་དེ་ལ་མཁས་དབང་རྡོ་རྗེ་རྒྱལ་པོས་ཁོང་གི་གསུང་འབུམ་ནང་ལ་སུམ་རྟགས་སྐོར་གྱི་དྲི་བ་དྲིས་ལན་ཟེར་ནས་དྲི་བ་26་ལ་ལན་26་དེ་གསུངས་ཡོད། དེའི་ནང་ལ་ཡང་ད་ཞིབ་ཆ་གསལ་པོ་གསལ་རྐྱང་བྱས་ནས་ཡང་གཅིག་གསུངས་གནང་ཡོད་རེད། ད་དེ་དང་པོ་དྲི་བ་དེ་དྲི་བ་བཀོད་མཁན་དེ་གིས་ག་རེ་བཀོད་ཟེར་ན། རྟགས་འཇུག་གི་བྱ་བའི་ཡུལ་ལམ་ལས་ཞེས་པའི་ཡུལ་དང་སུམ་ཅུ་པའི་སྐབས་ཀྱི་རི་སྐོར་ཤིང་ཐུ་ཞེས་པ་ལྟ་བུའི་ཡུལ་གཉིས་ཀྱི་ཁྱད་པར་དང་། ལ་ལས་རྟགས་འཇུག་ཏུ་བཤད་པའི་ཡུལ་ལམ་ལས་ཞེས་པ་དེར་ལས་རང་ལས་ཡུལ་གཏན་ནས་ཟེར་མི་རུང་ཞེས་བཤད་པ་གང་ཡིན། ད་དེ་དྲི་བ་རྣམ་པ་གཉིས་བཀོད་ཡོད་རེད། ཁོང་གི་དྲི་བ་དང་པོ་དེ་ག་རེ་བཀོད་འདུག་རྟགས་འཇུག་གི་བྱ་བའི་ཡུལ་ལམ་ལས། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ལམ་ལས་ཟེར་ཡ་དེ་དང་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ། ད་ད་ལྟ་དཔེར་བརྗོད་ག་རེ། རི་སྐོར་ཤིང་ཐུ་ཞེས་པའི་སྐབས་ཀྱི་ཡུལ་རི་མགོ་དེ་རེད་བ། འོ་འདུག་བྱས་ནས་ད་འདི་གཉིས་ཀྱི་ཁྱད་པར་ག་རེ་ཡོད། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་དང་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་ལ་ལས་ག་རེ་བཤད་ཀྱི་ཟེར་ན། རྟགས་འཇུག་ཏུ་བཤད་པའི་ཡུལ་ལམ་ལས་ཞེས་པ་དེ་ལ་ལས་རང་ལབ་དགོས་རེད་མ་གཏོགས་ཡུལ་ཟེར་བྱ་བའི་ཡུལ་ཟེར་ཡ་དེ་ཐ་སྙད་རྩ་བ་ཉིད་ནས་དགོས་ར་འགྲིག་གི་མི་འདུག་ཟེར་མི་རུང་དེ་རེད་བཤད་ཀྱི་འདུག་ད་འདི་ལན་ག་འདྲ་འདྲ་བོ་རེད། གནད་འགག་ག་བ་ཐུག་ཡོད་རེད་ཟེར། ད་མཁས་དབང་རྡོ་རྗེ་རྒྱལ་པོས་ལན་ག་རེ་གསུངས་ཡོད་རེད། གནད་དོན་འདིར་འགྲེལ་བཤད་བྱེད་པའི་ཆེད་དུ་དཔེར་བརྗོད་ཅིག་འགོད་པར་བྱ་སྟེ། དཔེར་བརྗོད་ག་རེ་དགོས་ཟེར་ན། ངའི་གྲོགས་པོར་སྙིང་གཏམ་བཤད། ད་དཔེར་བརྗོད་དཔེ་མ་སྲིད་ཡག་པོ་ཅིག་བཀོད་གནང་ཡོད་རེད། འོ་འདུག་ཅི་ད་དེ་བྱ་བྱེད་ལས་གསུམ་ཚང་བའི་གི་དཔེར་བརྗོད་རེད་ད། ངའི་གྲོགས་པོར་སྙིང་གཏམ་བཤད། ཅེས་པར་མཚོན་ན། ད་འདི་ང་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་པ་པོ་རེད་གསུངས། དེ་བྱ་བ་བྱེད་སའི་གི་ཡུལ་གྲོགས་པོ་ཡིན་གསུངས། འདི་གྲོགས་པོ་དེ་ག་རེ་ཟེར་ན་བྱ་བ་བྱེད་ས་ཡིན། སུའི་བྱ་བ་བྱེད་ས་ཟེར་ན་ང་དེ་བྱ་བ་བྱེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱ་བ་འཇུག་ས་དང་བྱ་བ་བྱེད་ས་ཟེར་ནས་རྣམ་པ་གཉིས་ཞུས་ཡོད། འདི་ཐ་སྙད་དེ་ཡང་བྱ་བ་བྱེད་ས་ཟེར་དེ་ད་དེ་ནས་མར་སླེབས་ཡོད་རེད། ད་མཁས་དབང་རྡོ་རྗེ་རྒྱལ་པོའི་གི་ཚིག་བྱ་བ་བྱེད་ས། ད་ལྟ་སྐབས་སུ་བ་ངའི་གྲོགས་པོར་སྙིང་གཏམ་བཤད་ཟེར་བའི་སྐབས་སུ་བྱ་བ་བྱེད་ས་ག་རེ་ཟེར་ན་གྲོགས་པོ་དེ་ཡིན་གསུངས་རེད། ད་དེའི་བྱ་བ་བྱེད་སའི་གི་ཡུལ་ཨ་ནི་གྲོགས་པོ་དེ་ལ་བྱ་ བྱ་བ་བྱེད་ས་གི་ཡུལ་དང་། ཁ་སང་ངས་ཞུ་དུས་བྱ་བ་བྱེད་ས་གི་ཡུལ་དང་བྱ་བ་འཇུག་ས་གི་ཡུལ་ཟེར་ནས་གཉིས་ཞུས་ཡོད་ར། ད་ཁོང་གིས་འདི་ནང་ལ་བྱ་བ་བྱེད་ས་གི་ཡུལ་ཟེར་ཐ་སྙད་དེ་གཙང་མ་གཙང་རྐྱང་ཡོད་རེད། ཡིན་ན་ཡང་བྱ་བ་འཇུག་ས་གི་ཡུལ་ཟེར་དེ་ཐ་སྙད་ཡོད་མ་རེད། ད་འདི་ལ་གྲོགས་པོ་ལ་བྱ་བ་ག་རེ་བྱེད་པ་རེད། སྙིང་གཏམ་བཤད་པ་ཞིག་བསྟན་པ་རེད། དེས་ན་གྲོགས་པོ་དེ་སུམ་ཅུ་པའི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་ཡུལ་ཡིན་པས། དེ་ད་ཁོང་གིས་གསལ་པོ་གསལ་རྐྱང་བྱས་ནས། འོ་ན་ད་དེ་ངའི་གྲོགས་པོར་སྙིང་གཏམ་བཤད་ཟེར་དུས་གྲོགས་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གྲོགས་པོ་དེ་སུམ་ཅུ་པའི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་ཡུལ་ཡིན། ད་དེ་གཙང་མ་གཙང་རྐྱང་འདུག་བ། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་བསྟན་དགོས་རེད། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་ལ་ཡང་རྣམ་དབྱེ་གཉིས་པའི་གི་བྱ་བའི་ཡུལ། འདི་ག་རེ་ཆགས་བསྡད་ཡོད་ཟེར་ན་གྲོགས་པོ་དེ་ཆགས་བསྡད་ཡོད་ཟེར་ནས། ཁ་སང་གོང་དུ་ད་ངས་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས་ཐ་སྙད་རྣམ་པ་གཉིས་བེད་སྤྱོད་བཏང་ཡོད་བ། ད་གིན་གོང་དུ་ཉེ་ཞ་གིས་གསུངས་ཡོང་དུས་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ཐ་སྙད་དེ་ཡོད་མ་རེད། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད་བ། ད་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་དེ་ད་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་གིས་འདི་ན་མར་བེད་སྤྱོད་བཏང་ཤག་སུམ་ཅུ་པའི་སྐབས་ཀྱི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་ཡུལ་ཡིན། ཨ་ནི་ཡིན་པས། དེ་ལ་གྲོགས་པོར་ཞེས་ལ་དོན་གྱི་སྒྲ་སྦྱར་དགོས། ད་འདི་གནད་འགག་ཅིག་ག་རེ་ཟེར་ན། དེ་ལ་ཨ་ནི་གྲོགས་པོར་ཟེར་ནས་འདི་ལ་དོན་གྱི་སྒྲ་སྦྱར་དགོས་རེད་གསུངས་ནས། འདི་གྲོགས་པོ་དེ་ལ་ལ་དོན་གྱི་སྒྲ་ར་སྒྲ་དེ་སྦྱར་དགོས་རེད། གང་ཡིན་ཟེར་ན་ཁོ་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་ཡུལ་རེད། བྱ་བ་བྱེད་ས་དེ་ཆགས་བསྡད་ཡོད་རེད་གསུངས། དེ་ཡིན་དུས་བྱ་བ་བྱེད་ས་ག་རེ་ཡིན་པ་ཡིན་ན་ཡང་བྱ་བ་བྱེད་ས་གི་ཡུལ་དེ་ལ་ལ་དོན་གྱི་ཕྲད་སུ་ར་རུ་དུ་ན་ལ་དུ་གང་རུང་སྦྱར་དགོས་རེད་གསུངས། ད་འདི་གཙང་མ་གཙང་རྐྱང་ངེས་པར་དུ་མཁྱེན་དགོས་རེད། ད་སྙིང་གཏམ་ནི་ཤེས་བྱའམ་ལས་དེ་རེད་གསུངས། ད་འདིའི་རྗེས་སུ་སྙིང་གཏམ་ཟེར་གྱི་འདུག་བ། ད་ལྟ་སྐབས་སུ་བབ་པ་ང་རང་ཚོ་དགོས་ཡ་དེ་དེ་རེད་བ། སྙིང་གཏམ་ཟེར་དེ་འོ་ན་ག་རེ་རེད་ཟེར་དུས། སྙིང་གཏམ་ཟེར་དེ་ཤེས་བྱའམ་ལས་དེ་རེད་གསུངས། དེ་ཤེས་བྱའམ་ཟེར་ན་འདྲ། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་སྙིང་གཏམ་ཆགས་བསྡད་ཡོད་གསུངས། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་གྲོགས་པོ་དེ་མ་རེད་ད་གསུངས་རེད། དེ་རྟགས་འཇུག་གི་བྱ་བའི་ཡུལ་ལམ་ལས་ཞེས་པ་དེ་ཡིན་པས། ད་དེ་གསལ་པོ་གསལ་རྐྱང་འདུག་བ། རྟགས་འཇུག་གི་བྱ་བའི་ཡུལ་ལམ་ད་གདམ་ག་རེད་བ། ལས། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་དེ་ཨ་ནི་འདི་སྙིང་གཏམ་དེ་བཞག་དགོས་རེད་གསུངས། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་དེ་གྲོགས་པོ་དེ་བཞག་དགོས་རེད་གསུངས། ད་དེ་གཙང་མ་གཙང་རྐྱང་ཁོང་གིས་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས། ད་ཞིབ་ཆ་དེ་ཐ་སྙད་དང་བཅས་པ་གཙང་མ་གཙང་རྐྱང་དེ་གསུངས་ཤག་ཞེས་པ་དེ་ཡིན་པས། ད་དེ་ཡིན་དུས་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ལམ་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡིན་པ་སོང་ཙང་སྙིང་གཏམ་ལ་ལ་དོན་མི་ཐོབ་ཟེར། སྙིང་གཏམ་ལ་ལ་དོན་ཐོབ་ཀྱི་མ་རེད་ད་གསུངས། སྙིང་གཏམ་ལ་ལ་དོན་མི་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ལམ་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡིན་པའི་རྒྱུ་མཚན་གྱིས་རེད་གསུངས། དེ་གཙང་མ་གཙང་རྐྱང་གསུངས་དང་མི་ཐོབ་པས། སྙིང་གཏམ་བཤད་ཅེས་བརྗོད་དགོས་ཟེར། སྙིང་གཏམ་བཤད་ཟེར་ནས་ཁ་ཐུག་ཁོ་རང་འདི་སྙིང་གཏམ་གྱི་མཇུག་ལ་ལ་དོན་མ་སྦྱར་བ་བྱས་ནས་ཁ་ཐུག་སྙིང་གཏམ་བཤད་ལབ་དགོས་རེད་མ་གཏོགས། སྙིང་གཏམ་དུ་བཤད་ཟེར་འགྲོ། སྙིང་གཏམ་ལ་བཤད་ཟེར། ད་ད་ལྟ་དེ་འདྲའི་སྦྱར་རྒྱུ་ཡོད་མ་རེད་གསུངས། ད་ལྟ་སྐབས་སུ་བབ་པ། འོ་འདུག་བྱས་ནས་ལ་དོན་མི་ཐོབ་ཟེར། དེ་ལ་ལ་དོན་སྦྱར་ན་སུམ་རྟགས་ཀྱི་རིགས་པའི་གཞུང་ལུགས་ལྟ་ཅི་སྐད་ཆའང་མི་ཤེས་པའི་གི་བླུན་རྟགས་སུ་འགྱུར་རོ་གསུངས། དེ་ལ་ཟེར་དུས་སུམ་ཅུ་པའི་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ལ་ལ་དོན་སྦྱར་ན་འགྲིག་གི་མ་རེད་གསུངས། ཡུལ་ཞེས་པ་དེའི་གོ་དོན་ཡང་ད་དེ་ད་ལྟ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ལམ་ལས་ཞེས་པའི་ཡུལ་དང་སུམ་ཅུ་པའི་སྐབས་ཀྱི་རི་སྐོར་ཤིང་འཐུ་ཞེས་པ་ལྟ་བུའི་ཡུལ་གཉིས་ཀྱི་ཁྱད་པར་དེ་མར་གསུངས་སོ། ད་དེའི་རྗེས་སུ་ཡུལ་ཟེར་ཡ་དེ། ལ་ལས་ཀྱི་རྟགས་འཇུག་ཞེས་པའི་གི་ཡུལ་ལམ་ལས་ཟེར་བ་དེ། ལས་ཞེས་པ་དེ་ལ་ལས་རང་ལབ་དགོས་རེད་མ་གཏོགས་ཡུལ་ཟེར་ནས་ཐ་སྙད་སྦྱར་ན་འགྲིག་གི་མི་འདུག་ཟེར། བྱ་བྱེད་ལས་གསུམ་གྱི་ལས་དེ་ལ་བྱ་བའི་ཡུལ་ཟེར་ནས། ཡུལ་གྱི་ཐ་སྙད་སྦྱར་ན་འགྲིག་གི་མི་འདུག་ཟེར། ད་དེ་ག་འདྲས་རེད་ཟེར་དུས་ཁོང་གིས་གསུངས་ཡོད་རེད། ཡུལ་ཞེས་པ་དེའི་གོ་དོན་ཡང་སྐབས་ཐོག་གི་དབང་གིས་མི་འདྲའོ། ད་གནད་འགག་དེ་ག་རང་རེད། ཡུལ་ཟེར་ཡ་དེ་ཡང་ཁོ་རང་སྐབས་ཐོག་སྐབས་ཐོག་ལྟ་ནས་གོ་དོན་ཁ་ཁ་ཁ་མ་འདྲ་བ་ཡོད་རེད་གསུངས་རེད། འདི་དུས་དང་རྣམ་པ་ཀུན་ཏུ་ཡུལ་ཟེར་ཡ་གི་དོན་དག་དེ་གཅིག་པ་གཅིག་རྐྱང་མ་རེད་ད་གསུངས་རེད། ཡུལ་ཟེར་དེ་ག་དུས་ཡིན་ན་ཡང་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ན་འདྲ། སུམ་ཅུ་པའི་སྐབས་ཀྱི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་བྱ་བའི་ཡུལ་དེ་ག་རང་ལ་གོ་དགོས་ཡ་ངེས་པ་ཡོད་མ་རེད་གསུངས། ད་འདི་ཚང་མ་གསུངས་བཞག་རོགས། ལ་ལས་རྟགས་འཇུག་ཏུ་བཤད་པའི་ཡུལ་ལམ་ལས་ཟེར་བ་དེར་ཡུལ་ཞེས་གཏན་ནས་ཀྱི་ཟེར་མི་རུང་ཞེས་པ་དེའི་ཐད་ནས་གསུངས། བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་གི་ལས་རང་མ་གཏོགས་ཡུལ་ཞེས་བརྗོད་མེད་པར་བརྟེན། མེད་པར་བརྟེན། ལས་ཁོ་ན་བརྗོད་པས་ཀྱང་འཐུས་མོད་གསུངས། འོན་ཀྱང་ལས་ཞེས་པ་ནི་ལས་ཀའམ་བྱ་བ་ལ་ཡང་འཇུག་པས་གལ་སྲིད་བྱ་བར་འཁྲུལ་ན་དེའང་མི་རུང་བར་བསྟན་གསུངས། མཁས་པ་སྔ་མ་མང་པོས་ཡུལ་ཞེས་པ་རྐྱང་རྐྱང་བརྗོད་ན་སུམ་ཅུ་པའི་གི་བྱ་བའི་ཡུལ་ལ་འཁྲུལ་དོགས་དང་། ལས་ཞེས་རྐྱང་རྐྱང་བརྗོད་ན་གི་བྱ་བ་ལ་འཁྲུལ་དོགས་ཀྱིས་བྱ་བའི་ཡུལ་ལམ་ལས་ཞེས་བཀྲལ་ན་གི་བཀྲལ་བ་ལྟར་བཟུང་ན་གི་ངེས་པ་གསལ་པོ་ཡོང་རྒྱུ་ལས་སྐྱོན་ཅི་ཡོད་གསུངས། ད་དེ་ཁོང་གིས་གསལ་པོ་གསལ་རྐྱང་། ད་དེ་གནད་འགག་ཅིག་ག་རེ་གསུངས་ཡོད་ཟེར་ན། གལ་སྲིད་ཡུལ་ཟེར་ཡ་དེ་བྱ་བྱེད་ལས་གསུམ་གྱི་ལས་དེ་ལ་ལས་བྱ་བའི་ཡུལ་ཟེར་ནས་ཡུལ་གྱི་སྒྲ་དེ་སྦྱར་བཞག་ན། དེ་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་གཉིས་པོ་དེ་དག་འཁྲུལ་འགྲོ་གི་འདུག་དེ་རྩ་བ་ཉིད་ནས་སྦྱར་ལོ་གི་མ་རེད། ཡུལ་སྦྱར་མི་ཆོག་ཟེར་ག་བྱེད་ན། ཨ་ནི་ཡུལ་སྦྱར་མི་ཆོག་ཨ་ནི་ཁོ་རང་ལས་གཅིག་པོ་ཅིག་ལབ་དགོས་འདུག་ཟེར། དེ་རེད་བ། ལས་རང་ལས་ཡུལ་གཏན་ནས་ཟེར་མི་ཆོག་ལས་རང་ལབ་དགོས་འདུག་ལབ་རེད་བ། དེ་ལས་རང་ལབ་དགོས་འདུག་ལབ་ན། དེ་ནི་ལས་རང་ལབ་ན་ཡང་འཁྲུལ་གཞི་མེད་པ་མ་རེད། འཁྲུལ་གཞི་ཡོད་རེད་གསུངས་རེད། ག་རེ་དང་འཁྲུལ་གཞི་ཡོད་རེད་ཟེར་ན། ལས་ཟེར་བ་དེ་ཡང་ལས་ཀ་ལ་ཡང་གོ་འགྲོ་གི་རེད། ང་ཚོ་ལས་ཚིག་ཟེར་ཡོང་དུས་ལས་དེ་བྱ་བ་ལ་གོ་དགོས་རེད། ལས་ཀ་ལ་གོ་དགོས་རེད། དེ་ཡིན་དུས་ཙང་ནི་ཡང་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡང་ལས་ཀ་ལ་གོ་ཡ་ཡང་འཁྲུལ་གཞི་ཡོད་རེད་གསུངས་རེད། དེ་ཡིན་དུས་ཡུལ་མ་སྦྱར་ན་ཁོ་འཁྲུལ་གཞི་རྩ་བ་ཉིད་ནས་མེད་པ་མ་རེད། ལས་གཅིག་པོ་བེད་སྤྱོད་བཏང་ན་ཡང་བྱ་བ་ལ་འཁྲུལ་འགྲོ་ཉེན་ཁ་ཡོད་རེད་གསུངས། དེ་ལས་ཀའམ་བྱ་བ་ལ་ཡང་འཇུག་པས། གང་ཡིན་ཟེར་ན་ལས་ཞེས་པའི་སྒྲ་དེ་ལས་ཀ་ལ་ཡང་འཇུག་གི་རེད་བ། དེ་ཡིན་དུས་ཙང་ནི་བྱ་བ་ལ་འཁྲུལ་ན་ཡང་འགྲིག་གི་ཡོད་མ་རེད་བ། དེ་ཡིན་ཙང་ནི་འཁྲུལ་གཞི་ཁོ་རང་སྒྲ་དང་ཐ་སྙད་དེ་སྐབས་ཐོག་སྐབས་ཐོག་ལ་ལྟ་ནས་སྐབས་ཐོག་གི་དབང་གིས་མ་འདྲ་བ་མ་འདྲ་བ་གོ་འགྲོ་གི་རེད་མ་གཏོགས། དེ་ ཚང་མ་རྒྱུག་པ་ལེབ་རྡུང་བྱས་ནས་ལེབ་ལེབ་དྲངས་བཞག་ན་འགྲིག་གི་མ་རེད་གསུངས་ནས། འདི་ཡིན་དུས་ཙང་ནས་ག་རེ་གསུངས་འདུག་ཡུལ་ཞེས་པ་རྐྱང་རྐྱང་བརྗོད་ཤོར་ན་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་འཁྲུལ་ཡས་ཀྱི་དོགས་པ་ཡོད་རེད། ལས་ཞེས་པ་རྐྱང་རྐྱང་བརྗོད་ན་བྱ་བ་ལ་འཁྲུལ་འགྲོ་ཡས་ཀྱི་དོགས་པ་ཡོད་རེད། འདི་ཡིན་དུས་ཙང་ནས་བྱ་བའི་ཡུལ་ལམ་ལས། ཡང་ན་ལས་སམ་བྱ་བའི་ཡུལ། འོ་དེ་མཉམ་དུ་ད་ལྟ་འདུག་བ། བྱ་བའི་ཡུལ་ལམ་ལས་ལབ་ན་འདྲ། ཡང་ན་ལས་སམ་བྱ་བའི་ཡུལ་ཟེར་ནས་མཉམ་དུ་བརྗོད་བཞག་དགོས་རེད་གསུངས། འདི་བརྗོད་ཤོར་བ་ཡིན་ན་དེ་ནི་དེ་ལྟ་བུའི་གི་ལ་ཡོང་དུས་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡིན་པ་ལ་གོ་འགྲོ་གི་རེད་གསུངས། ད་དེ་འདྲ་བོ་གསུངས་ན་ངེས་པ་གསལ་རྒྱུ་ཡོང་རྒྱུ། ངེས་པ་གསལ་པོ་ཆགས་ཡ་རེད་མ་གཏོགས་སྐྱོན་གང་ཡང་མི་འདུག་བ་གསུངས་རེད། འོ་དེ་ཡིན་པ་སོང་ཙང་ད་ཁོང་གིས་དེ་འདྲ་གསུངས་རེད། ད་ཡིན་ཡང་དེ་ག་རང་རེད། ད་སྐབས་ཐོག་སྐབས་ཐོག་ལ་གོ་དགོས་རེད་བ། ང་རང་དེ་ག་ནང་བཞིན་ཁོང་གིས་འདི་ནང་ལ་ཚད་མ་རིག་པའི་སྐབས་སུ་ཡིན་ན་ཨ་ནི་ཡུལ་དང་ཡུལ་ཅན་ཟེར་ནས་ཟེར་ཡོང་དུས་དེ་ཡུལ་དེ་དཔེ་མ་སྲིད་པའི་གི་ཁྱབ་ཆེན་པོ་ཆགས་འགྲོ་ར། ང་རང་ཚོ་གི་བློ་ཡི་ཡུལ་དུ་བྱ་རུང་བ་ཆ་ཚང་ལ་ཡང་ཡུལ་ཟེར། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་ཚང་མ་ད་ཡུལ་ཆགས་བསྡད་ར། དེ་ནི་ཡང་ཡུལ་དང་ཤེས་བྱ་ལ་སོགས་པ་ཐམས་ཅད་དོན་གཅིག་བཞག་ཡོང་དུས་ཤེས་བྱ་ཐམས་ཅད་ལ་ཡང་ཡུལ་ཟེར་དགོས། དེ་ཡིན་པ་སོང་ཙང་ཡུལ་ཟེར་ཡ་དེ་ཁོ་རང་སྐབས་ཐོག་སྐབས་ཐོག་ལ་ལྟ་ནས་སྦྱར་དགོས་ཀྱི་རེད་གསུངས་ནས། དེ་ཡིན་དུས་ཙང་ནས་ཁོ་ད་ལྟ་སྐབས་སུ་བབ་པ་དེ་འདྲས་ཀྱི་ཁོ་རང་བུ་སུ་དོག་པོ་དེ་འདྲས་བྱས་ནས་ཡུལ་ཟེར་ཡ་དེ། སུམ་ཅུ་པའི་སྐབས་ཀྱི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་ཡུལ་གཅིག་པོ་ལ་ཡུལ་ལབ། རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་ལས་དེ་ལ་ཡུལ་ལབ་མི་ཆོག་ཟེར་དེ་འདྲས་མ་ཡིན་པ་བྱས། དེ་ལས་ཀྱང་སུམ་ཅུ་པའི་སྐབས་ཀྱི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་གི་ཡུལ་གཅིག་དང་། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས། འོ་རྣམ་པ་གཉིས་བཞག་བཞག་ན་བྱ་བའི་ཡུལ་རྣམ་པ་གཉིས་མ་འདྲ་བ་གཉིས་ཡོད་རེད་ཟེར་ནས་ཁོ་རང་དེ་འདྲས་ལབ་བཞག་ན་ད་དུང་ཡང་གསལ་ལ་ཡོད་རེད། འོ་འདུག་ཅིང་གསལ་པོ་ཆགས་འགྲོ་གི་ཡོད་རེད་ད། ད་དེ་ཡིན་དུས་ཁོང་གིས་མང་པོ་ད་མ་མཁྱེན་པ་མི་འདུག་བ། དེ་ཡིན་དུས་ད་ཁོང་གིས་འདི་ནང་ལ་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་གསུངས་པ་ནང་བཞིན་བྱས་ནས་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་། ཨ་ནི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་གྱི་ཞིབ་ཆ་དེ་འདི་ནང་ལ་གསུངས་ཡོད་མ་རེད། ཁོང་གིས་ཞིབ་ཆ་ག་རེ་ཟེར་ན་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ཐ་སྙད་དེ་དེ་སླེབས་བསྡད་ཡོད་རེད། ད་འདི་གཉིས་ཀ་ཡང་མཉམ་དུ་ལ་མཁས་དབང་རྡོ་རྗེ་རྒྱལ་པོ་གིས་གསུངས་པ་དེ་འདི་དང་ཉན་ཤུལ་གྱིས་གསུངས་པ་གཉིས་ཀ་ཡང་ཚུར་བསྒྲིགས་ནས། ལྟོ་བསྒྲིགས་ནས་ཕར་སྦྱར་ནས་མར་ལབ་པ་ཡིན་ན་དེ་ཁ་སང་ནང་བཞིན་བྱས་ནས་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ནས་མཉམ་དུ་སྦྱར་བཞག་ར་བ། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ནས་འོ་དེ་གཉིས་མཉམ་དུ་སྦྱར་ནས། འོ་དེ་ཡིན་དུས་ཙང་ནས་ཉན་ཤུལ་དང་མཁས་དབང་རྡོ་རྗེ་རྒྱལ་པོ་གིས་གསུངས་པ་གཉིས་པོ་དེ་ཚུར་མཉམ་དུ་སྦྱར་ནས་ལབ་བཞག་ན་དེ་ནི་ཏག་ཏག་ཁོ་རང་གསལ་པོ་དོན་མ་ཚང་བ་མེད་པ་སྤུ་རིས་ཡག་པོ་ཅིག་བྱེད་ཐུབ་ཡག་གི་དགེ་མཚན་དེ་འདྲ་སླེབས་ཡོད་རེད། དེ་ནི་སོ་སོ་གིས་དེ་འདྲ་ཅིག་སྦྱར་ཤེས་པ་གནང་དགོས་ཀྱི་རེད་ཟེར། འོ་ད་དེ་ད་ལྟ་མཁས་དབང་རྡོ་རྗེ་རྒྱལ་པོ་གི་ཞིབ་ཆ་དེ་འོ་དེ་མར་ཞུས་བཞག་ཡོད། འོ་ད་ད་ལྟ་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོའི་སུམ་རྟགས་ཀྱི་དྲི་བ་དྲིས་ལན་དེའི་སྐབས་སུ། འོ་དེས་ན་གྲོགས་པོ་དེ་སུམ་ཅུ་པའི་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་ཡུལ་ཡིན་པས་དེ་ལ་གྲོགས་པོར་ཞེས་ལ་དོན་གྱི་སྒྲ་སྦྱར་དགོས། སྙིང་གཏམ་ནི་ཤེས་བྱའམ་ལས་དེ་རེད། དེ་རྟགས་འཇུག་གི་བྱ་བའི་ཡུལ་ལམ་ལས་ཞེས་པ་དེ་ཡིན་པས་སྙིང་གཏམ་ལ་ལ་དོན་མི་ཐོབ་པས་སྙིང་གཏམ་བཤད་ཅེས་བརྗོད་དགོས། ད་དེའི་སྐབས་སུ་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་ལ་དོན་ཐོབ་ཀྱི་རེད། ཡིན་ན་ཡང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ལ་ལ་དོན་ཐོབ་ཀྱི་མ་རེད་ཟེར་ནས། ད་དེ་བཤད་ཡོང་དུས་དེ་ལ་བརྟེན་ནས་ད་མི་མང་པོ་ཅིག་གིས་ནམ་ཞག་རྒྱུན་དུ་དྲི་བ་ག་རེ་དྲིས་བསྡད་ཀྱི་འདུག་ཟེར་ན། ད་དེ་དྲི་བ་ཅིག་དྲིས་བསྡད་ཀྱི་ཡོད་རེད། ད་འོ་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་མ་གཏོགས་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་ལ་དོན་རྩ་བ་ཉིད་ནས་མི་ཐོབ་པ་རེད་པས། ཨ་ནི་ལ་དོན་རྩ་བ་ཉིད་ནས་མི་ཐོབ་པ་ཡིན་ན་ད་འདི་དང་འདི་དེ་འདྲས་འདུག་ཨ་ཟེར་ནས་མང་པོ་ཅིག་དྲི་བ་དྲིས་བསྡད་ཀྱི་འདུག་ཨ། འོ་འདི་ལྟ་བུ་གི་དྲི་བ་དེ་ལ་ད་ལྟ་མར་ལན་འདྲ་པོ་བྱས་ནས་དེ་བྲིས་བཞག་ཡོད། ད་དེ་ཡང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ཁོང་རང་རང་གིས་མར་དོགས་པ་དེ་མར་བཀོད་ནས་འདི་ལ་དོགས་པ་དེ་སྤོང་བ་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་ཅིག་མར་བཟོས་བཞག་ཡོད་རེད། ཨ་ནི་འདི་གི་ཁྱེད་རྣམ་པ་སྟབས་གཅིག་ཏུ་འདི་གི་དོགས་པ་དེ་ཆོད་པ་བྱས་ནས་གནང་ཡག་གི་ཆེད་དུ་ངས་མར་བྲིས་བཞག་ཡོད། དེ་ཡང་ད་ཁོང་ག་རེ་གསུངས་འདུག་གོང་དུ་བཀོད་པའི་སི་ཏྲའི་གི་རྣམ་དབྱེ་གཉིས་པའི་དཔེར་བརྗོད། གཟུགས་ལ་ལྟ་ཤར་དུ་འགྲོ་གཉིས་ཀྱིས་གཟུགས་དང་ཤར་གཉིས་ཀ་བྱ་བ་འཇུག་སའི་བྱ་བ་འཇུག་པའི་ཡུལ་ཞེས་གསུངས་ན་ཡང་ཞིབ་ཏུ་བརྟགས་ཚེ་དེ་གཉིས་ལ་ཁྱད་ཆེ་སྟེ་གསུངས། འོ་ད་དེ་སི་ཏུ་འགྲེལ་ཆེན་ནང་ལ་གསུངས་པའི་དཔེར་བརྗོད་གཟུགས་ལ་ལྟ་ཟེར་བ་དེ་དང་ཤར་དུ་འགྲོ་ཟེར་ཡ་གཉིས་པོ་དེ་ལ་གཉིས་ཀ་ལ་ཡང་ག་རེ་ཡོད་ཟེར་ན་ལ་དོན་འཇུག་ཡོད་རེད། དེ་ཡིན་ཙང་ནས་གཟུགས་དེ་དང་ཤར་གཉིས་ཀ་ཡང་བྱ་བ་འཇུག་པའི་གི་ཡུལ་ཡིན་ཟེར་ནས། དེ་འདྲ་སི་ཏུ་འགྲེལ་ཆེན་ནང་ལ་གསུངས་འདུག་ཟེར། ད་དེ་སི་ཏུ་འགྲེལ་ཆེན་ནང་ལ་བྱ་བ་འཇུག་པའི་ཡུལ་ཟེར་ནས་ད་སྤྱི་ལྡོག་འདྲ་བོ་ཅིག་གསུངས་བཞག་རེད་མ་གཏོགས་ཞིབ་ཆ་ཆེ་ཡོད་མ་རེད། ད་དེ་འདི་བྱ་བ་འདི་ཤར་དེ་བྱ་བ་འཇུག་པའི་གི་ཡུལ་ཡིན་ཟེར་དགོས་ན་ལྕགས་སྲིན་པོ་ཅིག་རེད། བྱ་བ་བྱེད་ས་ཆགས་བསྡད་ཀྱི་རེད་བ། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་རེད་མ་གཏོགས་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་མ་རེད། ཞིབ་ཆ་ཆེ་ན་ད་སྤྱི་ཡོངས་ནས་བརྗོད་བྱས་ན་བྱ་བ་འཇུག་པའི་ཡུལ་ལབ་འདུག་ཡིན་ན་ཡང་འདི་གཉིས་ལ་ཁྱད་པར་ཡོད་རེད། ཁྱད་པར་ཆེན་པོ་ག་རེ་ཡོད་ཟེར་ན་གཟུགས་ནི་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཡིན་པ་མ་ཟད་བྱ་བྱེད་ལས་གསུམ་འཆད་སྐབས་ཀྱི་དངོས་པོ་གཞན་རྣམས་ལས་ཀྱང་གཟུགས་ཉིད་ལས་གཞན་དུ་མི་དམིགས་ལ། ཤར་ནི་ལ་དོན་གྱི་རྣམ་དབྱེ་འཆད་སྐབས་ཀྱི་བྱ་བ་འཇུག་པའི་གི་ཡུལ་ཡིན་ན་ཡང་བྱ་བྱེད་ལས་གསུམ་འཆད་སྐབས་ཀྱི་དངོས་པོ་གཞན་རྣམས་བྱ་བྱེད་ལས་གསུམ་གྱི་ལས་སུ་ནམ་ཡང་གོ་མི་རུང་སྟེ་གསུངས། འོ་ད་དེ་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། ད་གཟུགས་ལ་ལྟ་ཟེར་དུས་གཟུགས་དེ་ག་རེ་ཟེར་ན་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་སུ། དཔེར་ན་རྣམ་དབྱེ་གཉིས་པ་འཆད་པའི་སྐབས་སུ། ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་སུམ་ཅུ་པའི་སྐབས་སུ་བྱ་བའི་གི་ཡུལ་ཡིན། གཟུགས་དེ་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་སུ་ཡང་དེ་གཟུགས་དེ་བྱ་བའི་ཡུལ་ཡིན། ཡིན་པ་མ་ཟད་བྱ་བྱེད་ལས་གསུམ་འཆད་པའི་སྐབས་སུ་རྟགས་འཇུག་གི་སྐབས་སུ་ཡང་དངོས་པོ་གཞན་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་གཞན་དེ་གཟུགས་རེད་ལ། གཞན་ནམ་ཡང་ན་ལས། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡང་འདི་གཟུགས་དེ་ག་རང་ཡིན། གཟུགས་ལས། ལས་ཀྱང་གཟུགས་ཉིད་ལས་གཞན་དུ་ཡོད་མ་རེད་གསུངས། དེ་ཡིན་དུས་ཙང་ནི་འདི་གཟུགས་ལ་ལྟ་ཟེར་བའི་སྐབས་སུ་གཟུགས་དེ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་ཆགས་ཀྱི་ཡོད་རེད། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་ཆགས་ཀྱི་ཡོད་རེད་གསུངས་རེད། དོན་དག་ལ་གཟུགས་ཟེར་ཡ་དེ་སུམ་ཅུ་པའི་སྐབས་སུ་ལ་དོན་གྱི་རྣམ་དབྱེ་འཆད་པའི་རྣམ་དབྱེ་གཉིས་པའི་གི་བྱ་བའི་ཡུལ་ཡང་ཆགས་བསྡད་ཡོད་རེད། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ཡང་གཟུགས་དེ་ག་རང་ཆགས་བསྡད་ཀྱི་ཡོད་རེད་གསུངས། འོ་དེ་ཡིན་དུས་ཙང་ནི། ཡིན་ན་ཡང་ཤར་ཟེར་ཏེ་ཤར་ཕྱོགས་སུ་འགྲོ་ཟེར། ཤར་དེ་ག་རེ་ཟེར་ན་ལ་དོན་གྱི་རྣམ་དབྱེ་འཆད་སྐབས་ཀྱི་བྱ་བ་འཇུག་པའི་ཡུལ་ཡིན་གསུངས་རེད། རྣམ་དབྱེ་གཉིས་པ་ལ་དོན་གྱི་རྣམ་དབྱེ་ག་རེ། རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པའི་གི་བྱ་བའི་ཡུལ་དེ་ཤར་རེད་བ། འགྲོ་ཡུལ་དེ་ཤར་རེད། འགྲོ་ས་དེ་ཤར་ཡིན་དུས་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཡིན། ཡིན་ན་ཡང་བྱ་བྱེད་ལས་གསུམ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཨེ་ཡིན་ཟེར་ན་མ་ཡིན་ཟེར་བ། བྱ་བྱེད་ལས་གསུམ་འཆད་པའི་སྐབས་ཀྱི་དངོས་པོ་གཞན་དེ་མ་ཡིན་ཟེར། དངོས་པོ་གཞན་ནམ་ཡང་ན་བྱ་བྱེད་ལས་གསུམ་གྱི་ལས་ཟེར་ཏེ། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ཨ་ནི་ཤར་དེ་བཞག་ལོག་གི་རེད་པས་ཟེར་ན་ལོག་གི་མ་རེད་གསུངས་རེད། ནམ་ཡང་གོ་མི་རུང་སྟེ། དེ་ཡིན་དུས་ཁྱད་པར་ཆེན་པོ་ཆགས་སོང་བ། དེ་ཡིན་དུས་གང་ཡིན་ཟེར་ན་ཤར་འགྲོ་ཡུལ་ཡིན་པ་ལས་འགྲོ་བྱ་མ་ཡིན་ཟེར། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ག་རེ་ཡིན་དགོས་རེད། འགྲོ་བྱ་ལྟ་བུ། དེ་ག་ནང་བཞིན་བྱས་ནས་ལྟ་བྱ་ལྟ་བུ་དེ་འདྲ་ཡིན་དགོས་རེད་བ། དེ་ཡིན་དུས་ཙང་ནི་མིན་ཞིང་འགྲོ་བྱ་ནི་འགྲོ་བ་པོ་ཉིད་ལས་གཞན་དུ་མེད་པས་སོ། དེ་ཡིན་དུས་ཙང་ནི་ཤར་དུ་འགྲོ་ཟེར་བའི་གི་ཤར་དེ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་མ་ཡིན་ཟེར། གཟུགས་ནི་དེ་ལྟར་མིན་པར་ལྟ་ཡུལ་ཡིན་ལ་ལྟ་བྱ་ཡང་གཟུགས་ཡིན་པས་སོ། ད་དེ་ནི་རྙོག་དྲ་དེ་འདི་ནས་མར་སླེབས་ཀྱི་ཡོད་རེད་བ། གཟུགས་ལ་ལྟ་ཟེར་བའི་སྐབས་སུ་འདི་གཟུགས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལྟ་ཡུལ་ཡིན་པ་མ་ཟད་འདི་འདུག་བ། ལྟ་ཡུལ་ཡིན་པ་མ་ཟད་ནི་ལྟ་བྱ་ཡང་གཟུགས་དེ་ག་རང་ཡིན་ཟེར། དེ་འདི་ལྟ་ཡུལ་ཡང་གཟུགས་ཡིན་ལ་ལྟ་བྱ་ཡང་གཟུགས་དེ་ཡིན། དེ་ཡིན་པ་སོང་ཙང་གཟུགས་ལ་ལྟ་ཟེར་བའི་སྐབས་སུ་གཟུགས་དེ་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཡིན། གང་ཡིན་ཟེར་ན་ལྟ་ཡུལ་ཡིན་པའི་ཕྱིར། ཨ་ནི་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ཡང་ཡིན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལྟ་བྱ་ཡིན། ལྟ་བྱ་ཡིན་པའི་ཕྱིར། དེ་ཡིན་དུས་ཙང་ནི་ཁོ་ལྟ་ཡུལ་ཡིན་པའི་རྒྱུ་མཚན་གྱིས་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཆགས་འགྲོ་གི་རེད། རྣམ་དབྱེ་གཉིས་པའི་བྱ་བའི་ཡུལ་ཆགས་འགྲོ་གི་རེད། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཆགས་འགྲོ་གི་རེད། ཨ་ནི་གཟུགས་ལ་ལྟ་ཞེས་པའི་སྐབས་ཀྱི་གཟུགས་དེ་ལྟ་བྱ་ཡིན་པ་སོང་ཙང་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ཆགས་འགྲོ་གི་རེད། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཆགས་འགྲོ་གི་རེད། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཆགས་འགྲོ་གི་རེད་གསུངས། འོ་དེ་ཡིན་པ་སོང་ཙང་ད་དེ་གཟུགས་དེ་ག་རེ་ལྟ་བྱ་ཡང་ཡིན་ལ་ལྟ་ཡུལ་ཡང་ཡིན་པས་སོ་གསུངས། ད་དེ་གཙོ་བོ་ད་དོགས་པ་དེ་འདི་ཆགས་བསྡད་ཀྱི་རེད་བ། ཡང་ན་གསུངས་རེད། གཟུགས་ལ་ལྟ་ཞེས་ལྟ་བ་པོ་ཤུགས་བསྟན་དང་ལྟ་བྱ་དངོས་གཟུགས་མིན་པར་གཟུགས་ཀྱི་རྣམ་པ་བཟང་ངན་སོགས་དང་། གཟུགས་ནི་ལ་དོན་འཆད་སྐབས་ཀྱི་བྱ་བ་འཇུག་པའི་ཡུལ་ཞེས་བརྗོད་ན་འཐད་མིན་བརྟག་དགོས། ད་དེ་འདི་ཙ་ནི་གཟུགས་དེ་ལྟ་ཡུལ་ཡང་ཡིན་ལྟ་བྱ་ཡང་ཡིན་གཉིས་ཀ་ལབ་དགོས་ན་དེ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་ཡིན། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་ཡིན། གཉིས་ཀ་གཞི་མཐུན་པ་དེ་འདྲ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཆགས་ཡོང་ད་དེ་ཡང་། དེ་འདྲ་ཆགས་ཡོང་དུས་ད་གི་གོང་དུ་ག་རེ་གསུངས་ཡོད་རེད་ཟེར་ན། མཁས་དབང་རྡོ་རྗེ་རྒྱལ་པོ་གིས་གསུངས་པ་ནང་བཞིན་བྱས་ནས། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ལ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་ལ་དོན་འཇུག་གི་མ་རེད་ཟེར་ནས་ད་གི་གསུངས་ཡོད་རེད་བ། འོ་དེ་ནམ་རྒྱུན་ནས་དེ་འདྲ་བཤད་འདུག་དེ་བཤད་ཡོང་དུས་ད་དེ་ལྟ་བུའི་གི་གཟུགས་ལ་ལྟ་ཟེར་དུས་དེ་གཟུགས་དེ། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ལྟ་བྱ་ཡང་གཟུགས་དེ་རེད་འདུག་དེ་ཡིན་པ་སོང་ཙང་གཟུགས་ལ་ལ་དོན་འཇུག་བསྡད་འདུག་དེ་ག་འདྲ་རེད་ཟེར་ནས། འོ་དེ་རྙོག་དྲ་དེ་རྩོད་པ་དེ་དེ་སླེབས་ཡོང་གི་རེད་བ། དེ་རྩོད་པ་དེ་སྤང་ཡ་ཆེད་དུ་ཁོང་གིས་འདི་ནང་ལ་ད་ཅིག་གསུངས་ཤག་གཟུགས་ལ་ལྟ་ཞེས་པའི་སྐབས་སུ་ལྟ་བ་པོ་དེ་ཤུགས་བསྟན་བྱས། ལྟ་བྱ་དེ་ག་རེ་ཡིན་ཟེར་ན། ལྟ་བྱ་དངོས་དེ་གཟུགས་མ་ཡིན་པ་བྱས་ནས་གཟུགས་ཀྱི་རྣམ་པ་བཟང་ངན་དེ་ལྟ་བྱ་བཞག་ཨ་ནི་གཟུགས་ཁོ་རང་ག་རེ་བཞག་ཡིན་ཟེར་ན་ལ་དོན་འཆད་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་ལྟ་ཡུལ་དེ་བཞག་གི་ཡིན། ལྟ་ཡུལ་དེ་གཟུགས་ཁོ་རང་བཞག་ལྟ་བྱ་དེ་གཟུགས་ཀྱི་རྣམ་པ་བཟང་ངན་དེ་བཞག་ན་ཨ་ནི་འཐད་ཀྱི་འདུག་དང་མི་འདུག་དེ་བརྟག་དགོས་ཀྱི་རེད་གསུངས་རེད། ད་འདི་ད་དེ་འདྲའི་འདྲ་བོ་འཐད་ཀྱི་མི་འདུག་ཞེ་དྲག་འཐད་ཀྱི་མ་རེད། ཨ་ནི་གལ་ཏེ་གཟུགས་ལ་ལྟ་ཞེས་པར་ལ་དོན་འཇུག་ཀྱང་། ལ་དོན་ག་རེ་སོང་། གལ་ཏེ་གཟུགས་ལ་ལྟ་ཞེས་པར་ལ་དོན་འཇུག་ཀྱང་ལྟ་བྱ་ཡང་གཟུགས་ཉིད་ཡིན་ཞེ་ན། འོ་དེ། དེ་དུས་གལ་ཏེ་གཟུགས་ལ་ལྟ་ཞེས་པའི་སྐབས་སུ། གཟུགས་དེ་ལ་ལ་དོན་འཇུག་གི་ཡོད་རེད་བ། ལ་དོན་འཇུག་གི་འདུག་གཟུགས་ལ་ལ་དོན་འཇུག་སོགས་དེ་ལ་སྒྲ་དེ་འཇུག་གི་འདུག་བ། ལ་དོན་འཇུག་གི་ཡོད་རེད་དེ་ཡིན་ན་ཡང་། ལྟ་བྱ་དེ་ཡང་གཟུགས་རང་ཡིན། འོ་དེ་འདྲའི་ལབ་ན་འོ་ན་ཤིང་གཅོད་ལྟ་བུ་ལའང་ཤིང་ལ་གཅོད་ཅེས་འཇུག་དགོས་ཏེ། ད་གཙོ་བོ་རྙོག་དྲ་དེ་རེད་བ། ང་རང་ཚོ་ཚང་མ་དྲི་བ་དྲིས་བསྡད་དེ་དེ་རེད། འོ་གལ་སྲིད་གཟུགས་ལ་ལྟ་ཟེར་བའི་སྐབས་སུ་ལྟ་བྱ་གཟུགས་ཁོ་རང་རང་ཡིན། ལྟ་བྱ་ཡང་གཟུགས་ཡིན། ལྟ་ཡུལ་ཡང་གཟུགས་ཡིན་ཟེར་དུས་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ལྟ་བྱ་དེ་གཟུགས་ཡིན་ལབ་བཞག་ན། ད་ལབ་ཡོང་དུས་འོ་ན་ལ་དོན་འཇུག་གི་འདུག་བ་ཟེར་དུས་ལ་དོན་འཇུག་ཆོག་གི་རེད་ཟེར་ན། འོ་ན་ད་ཤིང་གཅོད་ལྟ་བུ་དེ་ལ་ཡང་ཤིང་ལ་གཅོད་ཟེར་ནས་དེ་འདྲའི་ལ་དོན་འཇུག་ལོག་གི་རེད་པས་ཟེར་རེད། ད་འཇུག་དགོས་དེ་གང་ཡིན་ཟེར་ན། ལྟ་བྱེད་ཀྱི་གཟུགས་ལ་ལ་དོན་འཇུག་ན་གཅོད་བྱེད་ཀྱི་ཤིང་ལ་ལ་དོན་མི་འཇུག་པའི་རྒྱུ་མཚན་ཅི་ཞིག་ཡོད། ད་རིགས་པ་སྒོ་གསུམ་བཏང་ཡོང་གི་རེད་བ། འོ་འདུག་བྱས་ནས་འདིར་དེ་ལྟར་ཤེས་དགོས། ད་དེ་འོ་དེ་འདྲ་བྱས་ནས་ད་དེའི་བར་དུ་ལ་ག་རེ་གསུངས་རེད་ཟེར་ན། ཁོང་གིས་ད་ཞིབ་ཆ་དེ་གསུང་གི་རེད། ཞིབ་འཇུག་བྱས་ནས་ད་ཞིབ་ཏུ་དཔྱད་པ་བཏང་བཞག་རེད་བ། ད་མཐའ་མའི་གི་མཐའ་དོན་ང་རང་ཚོ་གི་དོན་དག་རྡོག་རྡོག་དེ། དཀའ་གནད་འགྲོལ་བྱེད་ཀྱི་སྙིང་པོ་དེ། ཨ་མ་ངོ་མ་དེ་ག་ནས་གསུངས་ཟེར་ན་དེ་ནས་མར་གསུངས་རེད་ད། འདིར་དེ་ལྟར་བཤད་དགོས་དོན་ནི། བྱ་བྱེད་ཐ་དད་པའི་གི་དངོས་པོ་གཞན་ལ། འོ་འདུག་བྱས་ནས། གཞན་ལ། བྱ་བྱེད་ཐ་དད་པའི་གི་དངོས་པོ་གཞན་ཟེར་དུས་ག་རེ་ལབ་དགོས་རེད། དངོས་པོ་བདག་གཞན་གཉིས་ཀྱི་ནང་གི་གཞན། དངོས་པོ་བདག་གཞན་གཉིས་ཀྱི་གཞན་ཟེར་དུས་ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ལ་གོ་དགོས་རེད། འདི་ལ་སྤྱིར་བཏང་བྱས་ན་ལ་དོན་མི་འཇུག་ཀྱང་། གོང་དུ་བཤད་མ་ཐག་པའི་གི་གཟུགས་ལ་ལྟ། སྒྲ་ལ་ཉན། དྲི་ལ་སྣོམ་སོགས་ཆེས་ཉུང་ཤས་ཀྱི་དངོས་པོ་གཞན། དངོས་པོ་གཞན་ཟེར་དུས་ལས་སམ་བྱ་བའི་ཡུལ་དེ་ག་རང་ལ་གོ་ར། ལ་ལ་དོན་འབྲི་སྲོལ་ཡོད་པའང་ཤེས་དགོས། ད་འདི་རེད་ད། སྤྱིར་བཏང་བྱས་ན། ཨ་ནི་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ལ། ཨ་ནི། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་གཉིས་ཡོད་པའི་ནང་ནས་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ལ་ལ་དོན་འཇུག་གི་མ་རེད་གསུངས་རེད། སྤྱིར་བཏང་བྱས་ན་ལ་དོན་འཇུག་ཡ་ཡོད་མ་རེད། དེ་དཔེར་ན། ཤིང་། བཀྲ་ཤིས་ཀྱིས་ཤིང་བཅད་ཟེར་དུས་སྐབས་སུ་ཤིང་བཅད་ཟེར་ནས་ཁ་ཐུག་ལབ་དགོས་རེད་མ་གཏོགས་ཤིང་ལ་གཅོད་ཟེར་ནས་ད་ལྟ་དེ་ན་གཅིག་སོང་ཤིང་ལ་གཅོད་ཟེར་ནས་དེ་འདྲའི་ལ་དོན་འཇུག་གི་མ་རེད་གསུངས་རེད། གང་ཡིན་ཟེར་ན་དེ་ཤིང་དེ། སུམ་ཅུ་པའི་སྐབས་ཀྱི། རྣམ་དབྱེ་ག་སོ། ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་དེ་མ་རེད་གསུངས་རེད། འོ་ན་འདི་ག་རེ་ཟེར་ན་རྟགས་འཇུག་གི་སྐབས་སུ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ཡིན་པ་སོང་ཙང་དེ་ཡིན་པ་སོང་བྱ་བ་དེ་ཁ་ཐུག་ཤིང་དེ་ལ་སྦྱར་བཞག་རེད་མ་གཏོགས་དཀྱིལ་མ་ལ་ལ་དོན་སྦྱར་ན་འགྲིག་གི་མ་རེད་ཟེར་ནས། འོ་དེ་ག་རེ་ཟེར་ན་སྤྱི་བཏང་གི་དབང་དུ་སྤྱི་ཡོངས་ཀྱི་དབང་དུ་བཏང་ན་དེ་འདྲ་རེད་གསུངས། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། ཁ་ཤས་ལ་དམིགས་བསལ་ཡོད་རེད་གསུངས་བསྡད་འདུག་བ། གོང་དུ་བཤད་མ་ཐག་པའི་ག་རེ་ལ་དམིགས་བསལ་ཡོད་རེད་ཟེར་ན་གཟུགས་ལ་ལྟ་ཟེར་བ་དང་སྒྲ་ལ་ཉན་ཟེར་བ་དང་དྲི་ལ་སྣོམ་ལ་སོགས་པ་ད་ཁ་ཤས་ཅིག་ལ་ད་མང་པོ་ཞེ་དྲག་ཡོད་མ་རེད། ཉུང་ཤས་ཅིག་དེ་ཆེས་ཉུང་ཤས་ལ་འདུག་བ། ཆེས་ཉུང་ཤས་ཀྱི་དངོས་པོ་གཞན་ལ་ལ་དོན་འཇུག་ཆེས་ཉུང་ཤས་ཀྱི་དངོས་པོ་གཞན་ག་རེ། འདི་བྱ་བྱེད་ལས་གསུམ་ནང་གི་ལས་གཟུགས། འདི་སྒྲ། འདི་དྲི། བྱ་བྱེད་ལས་གསུམ་ནང་གི་ལས་སམ་བྱ་བའི་ཡུལ་དང་ར། གང་ཡིན་ཟེར་ན་གཟུགས་འདི་ལྟ་བྱ་རེད། སྒྲ་འདི་ཉན་བྱ་རེད། དྲི་འདི་སྣོམ་བྱ་རེད་བ། དེ་ཡིན་པ་སོང་ཙང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་དེ་ག་རང་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་དེ་འདྲའི་འདྲ་བོ་དངོས་པོ་གཞན་འགའ་ཞིག་ལ་ལ་དོན་འབྲི་སྲོལ་དེ་འདྲ་ཡོད་རེད་གསུངས། ད་བོད་ཀྱི་སྐད་ལ་ལ་དོན་འབྲི་སྲོལ་ཡོད་ཟེར། ད་དེ་ཡིན་དུས་གནད་འགག་རྡོག་རྡོག་ཞིབ་ཆ་དེ་ག་བ་ནས་འཆད་དགོས་རེད་ཟེར་ན་ས་མཚམས་ཞིབ་ཆ་དེ། སྤྱི་བཏང་གི་དབང་དུ་བཏང་བ་དང་དམིགས་ཀྱིས་བསལ་བ་རྣམ་པ་གཉིས་འཆད་དགོས་རེད་གསུངས། སྤྱི་བཏང་གི་དབང་དུ་བཏང་ན་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ཟེར་ན་ཡང་འདྲ། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ན་ཡང་འདྲ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ན་ཡང་འདྲ། བྱ་བ་འཇུག་སའི་བྱ་བའི་ཡུལ་དེ་ལ་ལ་དོན་རྩ་བ་ཉིད་ནས་སྦྱར་ཡ་ཡོད་མ་རེད། སྤྱི་བཏང་གི་དབང་དུ་བྱས། ཡིན་ནའི་དམིགས་བསལ་གྱི་དབང་དུ་བཏང་བཞག་དུས་ཁ་ཤས་ཅིག་ལ་དཔེར་ན་འདི་གཟུགས་ལ་ལྟ། སྒྲ་ལ་ཉན། དྲི་ལ་སྣོམ་ལ་སོགས། ད་དེ་འདྲའི་འདྲ་བོ་འདི་འདྲ་བོ་རེད། མང་ཆེ་བ། མང་ཆེ་བ་ཟེར་ན་འདི་འདྲའི་འདྲ་བོ་ད་འདི་གསུམ་འདྲ་བོ་ཅིག་རེད། ད་འདི་གསུམ་འདྲ་བོ་བཞི་ལྔ་ཅིག་མ་གཏོགས་གཞན་པ་ད་ཡོད་མ་རེད། ད་འདི་ཡིན་དུས་ཙང་ནི་འདི་འདྲ་བོ་དམིགས་བསལ་ཁ་ཤས་ཅིག་ཡོད་རེད་གསུངས། ད་འདི་ཡིན་དུས་ཙང་ནི་འདི་རྙོག་དྲ་དེ་ད་ལྟ་ཐེ་ཚོམ་འདི་ཆོད་འགྲོ་གི་རེད་བ། འོ་འདུག་བྱས་ནས་ད་དེ་ཡང་ད་ལྟ་གཟུགས་རང་རེད། སྒྲ་རང་རེད། དྲི་རང་རེད་མ་གཏོགས་དེ་དཔེར་ན་ང་རང་ཚོ་གི་ནམ་རྒྱུན་ནས་ལྟད་མོ་ལྟ་ཟེར་གི་རེད་བ། ལྟད་མོ་ལྟ། ང་ཚོ་ཡོངས་གྲགས་ཐོག་ལ་བྱས་ན་ལྟད་མོ་ལྟ་ཟེར་གི་རེད་བ། དེ་ག་ནང་བཞིན་བྱས་ནས་ལྟད་མོ་ལ་ལྟ། དེ་ག་ནང་བཞིན་བྱས་ནས་དཔེ་ཆ་ལྟ། འོ་འདུག་བྱས། ད་དཔེ་ཆ་ལ་ལྟ་ཟེར་གི་མ་རེད། དེ་ཡིན་དུས་ཙང་ནི་ཁོ་རང་སྐབས་ཐོག་དེ་ལ་དམིགས་བསལ་ཡོད་མེད་ཁ་ཤས་ཅིག་དམིགས་བསལ་དེ་གཅིག་གཉིས་གསུམ་ཙམ་ཅིག་བཞི་ལྔ་ཅིག་དེ་འདྲའི་འདྲ་བོ་ཅིག་མ་གཏོགས་དཔེར་ན་དཔེ་ཆ་ལྟ་ལབ་དགོས་རེད་མ་གཏོགས་དཔེ་ཆ་ལ་ལྟ་ཟེར་ནས་འདི་འབྲི་སྲོལ་དང་བརྗོད་སྲོལ་ཡོད་མ་རེད་གསུངས། དེ་ཡིན་ཙང་འདི་དཔེ་ཆ་དེ་ལྟ་བྱ་ག་རེ་དཔེ་ཆ་རེད་བ། ཨ་ནི་ལྟ་ཡུལ་ག་རེ་ཟེར་ན་ཨ་ནི། དཔེར་ན་རང་ཤག་ཏུ་དེ་འདྲའི་ལབ་བཞག་ན་རང་ཤག་ཏུ་དཔེ་ཆ་ལྟ་ཟེར་ན་དཔེ་ཆ་ལྟ་ས་དེ་ག་རེ་ཟེར་ན་རང་ཉིད་ཀྱི་ཤག་དེ་རེད་བ། རང་ཉིད་ཀྱི་ཁྱིམ་དེ། ཨ་ནི་འདི་ནི་ལྟ་ཡུལ་ག་རེ་ཟེར་ན་ལྟ་ཡུལ་དེ་ག་རེ་ཟེར་ན་རང་ཤག་དེ་བཞག་ལྟ་བྱ་དེ་ག་རེ་རེད་ཟེར་ན་དཔེ་ཆ་དེ་བཞག་འོ་དེ་ཟེར་ད་དེའི་འདྲ་བོ་ཡིན་པ་ཡིན་ན་གསལ་པོ་གསལ་རྐྱང་ཆགས་སོང་བ། ད་ཡིན་ན་ཡང་ད་གཟུགས་ལ་ལྟ་ཟེར་དེ་ལ་ཡང་ལ་དོན་ཡིན་གཅིག་མིན་གཅིག་དུས་དང་རྣམ་པ་ཀུན་ཏུ་སྦྱར་དགོས་རེད་ཟེར་ན་སྦྱར་དགོས་མ་རེད། ཁོ་རང་གདམ་ག་རེད་གསུངས་རེད། གཟུགས་ལྟ་ཟེར་ན་འགྲིག་རེད། སྒྲ་ཉན་ཟེར་ན་འགྲིག་དྲི་སྣོམ་ཟེར་དེ་འདྲའི་ལབ་ཡ་ཡོད་རེད་བ། ང་རང་ཚོ་གི་ཚད་ལྡན་ཚུལ་ལྡན་གྱི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་རེད་ལ། དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡོད་རེད། གཟུགས་ལྟ། སྒྲ་ཉན། དྲི་སྣོམ་ཟེར་ཡོད་རེད་བ། འོ་འདི་ཡིན་པ་སོང་ཙང་འདི་ལ་དོན་ག་རེ་ཟེར་རེད། ལ་དོན་སྦྱར་བ་ཡང་ཡོད་རེད་ལ། ལ་དོན་མ་སྦྱར་ན་ཡང་འགྲིག་གི་རེད། འདི་ཅི་རིགས་པ་ཁོ་རང་གདམ་ག་རེད་གསུངས། ད་འདི་འདྲ་བོ་ཡིན་ན་དཔེ་ཆ་ལྟ། འདི་ནམ་རྒྱུན་ཡོངས་གྲགས་ཐོག་ལ་དཔེ་ཆ་ལྟ་ཟེར་གི་རེད། དེ་ག་ནང་བཞིན་ལྟད་མོ་ལྟ། ལྟད་མོ་ལྟ་ཟེར་དུས་ལྟ་བྱ་ག་རེ་ཟེར་ན་ལྟད་མོ། ལྟ་ཡུལ་ག་རེ་ཟེར་ན་ཨ་ནི་གློག་བརྙན་ཁང་འདུག་བྱས་ནས། དཔེར་ན། གློག་བརྙན་ཁང་དུ་ལྟད་མོ་ལྟ་ཟེར་དུས་ལྟ་ས་དེ་ག་རེ་ཟེར་ན་གློག་བརྙན་ཁང་དེ་རེད་བ། ལྟ་ཡུལ་དེ་གློག་བརྙན་ཁང་རེད། ལྟ་བྱ་དེ་ག་རེ་ལྟད་མོ་རེད་གསུངས་ནས། དེ་འདི་ཚོ་ལས་སླ་པོ་འདུག་བ། འདི་ཚོ་ཞེ་དྲག་གི་དཀའ་བའི་གནས་ཆེན་པོ་ཞེ་དྲག་གང་ཡོད་མ་རེད། འདི་ཚོ་དེ་ག་ནང་བཞིན་ལྟད་མོ་ལྟ་མ་ཡིན་པ་བྱས་ནས་དེ་ག་ནང་བཞིན་གློག་བརྙན་འདྲ་བོ་སྦྱར་ན་ཡང་གློག་བརྙན་ལྟ། འོ་འདུག་བྱས་ནས་གློག་བརྙན་ལྟ་ཟེར་གི་རེད་མ་གཏོགས་ཡང་གློག་བརྙན་ལ་ལྟ་ཟེར་དེ་ཡང་ཞེ་དྲག་ཞེ་དྲག་བརྗོད་སྲོལ་ཡོད་མ་རེད། དེ་ཡིན་ཙང་ནི་གློག་བརྙན་ལྟ་ཟེར་གི་འདུག་ང་ཚོས། འོ་དེ་ཡིན་པ་སོང་ཙང་ཁོ་རང་སྐབས་ཐོག་གི་ཁ་ཤས་ཅིག་ལ་ད་ཅིག་དམིགས་བསལ་འདྲ་བོ་ཡོད། དཔེར་ན་ང་རང་ཚོ་སྐྱོན་གྱིས་གོས་ཟེར་གི་རེད་བ། དེ་བྱེད་སྒྲ་སྦྱར་བཞག་རེད། སྐྱོན་གྱིས་གོས་ཟེར་ནས་བྱེད་སྒྲ་སྦྱར། ད་དེ་ཁོ་རང་ཡང་བརྗོད་སྟངས་ཅིག་རེད། བོད་ཀྱི་མ་ ཡི་གེ་གི་བྲིས་སྲོལ་ཡོད་པ་དང་ཡི་གེ་ལ་སྐད་ཀྱི་ལམ་ནས་བརྗོད་སྲོལ་ཡོད་པ། ཁོ་རང་ཡང་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། དམིགས་བསལ་རེད། ད་དེ་ཡང་འདི་མ་བྲིས་ན་ཡང་འགྲིག་གི་ཡོད་རེད། བྱེད་སྒྲ་དེ། དེ་ག་ད་སྙན་ངག་གི་ཐོག་ནས་མར་བརྗོད་བཞག་རེད་བ། ད་ཚིག་དེ་སྙན་པོ་ཡོང་སྐྱོན་དགོས་ཟེར་ན་འགྲིག་གི་རེད་བ། དེ་ག་ནང་བཞིན་བྱས་ནས་དྲི་མ་གོས་ལབ་ནས་བྱེད་སྒྲ་མ་སྦྱར་ན་ཡང་འགྲིག་གི་རེད། ཡང་བྱེད་སྒྲ་སྦྱར་ན་ཡང་འགྲིག་གི་རེད། དྲི་མས་གོས་པ། དྲི་མས་མ་གོས་པ་ཟེར་གི་འདུག་བ། སྐྱོན་གྱིས་མ་གོས་པ། སྐྱོན་གྱིས་གོས་པ། དེ་དུས་དྲི་མས་གོས་ཟེར་ནས་བྱེད་སྒྲ་སྦྱར་ན་ཡང་འགྲིག་བྱེད་སྒྲ་སྦྱར་ན་ཡང་འགྲིག་གི་རེད། བྱེད་སྒྲ་མ་སྦྱར་ན་ཁ་བརྡ་ཁོ་རང་ཁྱོད་རང་གི་གདོང་པ་ལ་དྲི་མ་ནག་པོ་ཅིག་གོས་འདུག་ཟེར་གི་རེད། དྲི་མ་གོས་འདུག་སྐྱོན་གོས་འདུག་ཟེར་གི། ཨོ་དེ་ཙང་སྐྱོན་གོས། དེ་དུས་དེའི་བྱེད་སྒྲ་དེ། ད་དེ་སྐྱོན་གྱིས་གོས་ཟེར་དུས་ད་བྱེད་སྒྲ་དེ་ལ་ཞེ་དྲག་ཞེ་དྲག་ཅིག་ག་རེ་ཟེར་དགོས་རེད། དོན་དག་རྒྱ་ཆེན་པོ་བསྟན་ཡ་གལ་ཡོད་མ་རེད། ད་དེ་བྱེད་སྒྲ་དེ་མེད་ན་ཡང་དོན་དག་ཏག་ཏག་བསྟན་འགྲོ་གི་རེད། འོ་དེ་ནང་བཞིན་བྱས་ནས་ད་ལྟ་གཟུགས་ལ་ལྟ་ཟེར་དུས་སྐབས་སུ་འདི་རིགས་པ་འདྲ་བོ་བྱས་ནས་རེད་བ། དེ་འདྲའི་འདྲ་བོ་དམིགས་བསལ་ཁ་ཤས་ཁ་ཤས་ཡོད་རེད་བ། གཟུགས་ལ་ལྟ་ཟེར་དུས་སྐབས་སུ་འདི་ལྟ་ལ་དེ་ཡང་མེད་པ་བྱས་ནས་གཟུགས་ལྟ་ཟེར་ན་ཡང་འགྲིག་གི་ཡོད་རེད། སྒྲ་ཉན་ཟེར་ན་ཡང་འགྲིག་གི་རེད། ལ་དེ་མེད་ན་འགྲིག་གི་རེད། དྲི་སྣོམ་ཟེར་ན་ཡང་འགྲིག་གི་རེད། ལ་དེ་མེད་ན་འགྲིག་གི་རེད། ད་ལ་དེ་བྲིས་ན་ཡང་འགྲིག་གི་རེད། ཡང་འདི་ལ་གཟུགས་ལ་ལྟ། སྒྲ་ལ་ཉན། དྲི་ལ་སྣོམ་ཟེར་ནས་ཁོ་དེ་ལྟ་བྱ་གཟུགས་དེ་ལ་ལ་དོན་སྦྱར་འདུག་ཉན་བྱ་སྒྲ་དེ་ལ་ལ་དོན་སྦྱར་འདུག་སྣོམ་བྱ་དྲི་དེ་ལ་ལ་དོན་སྦྱར་འདུག་དེ་ཡིན་པ་སོང་ཙང་ངས་ཤིང་ལ་ཤིང་གཅོད་མ་ཡིན་པ་བྱས་ནས་ཤིང་ལ་གཅོད་ཟེར་ནས་དེ་ལ་ཡང་ལ་དོན་སྦྱར་གྱི་ཡིན་ཟེར་ནས་རིགས་འགྲེ་བཏང་ན་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། ཤིང་ལ་གཅོད་ཟེར་དེ་ལབ་འདོད་ལབ་སྲོལ་དེ་ཡོད་མ་རེད། ང་རང་ཚོ་སྨྲི་ཏི་ཛྙཱ་ན་ཀིརྟི་གི་ཁོང་གི་སྨྲ་སྒོ་མཚོན་ཆ་ནང་ལ་ད་རྒྱ་གར་གྱི་ལུགས་སྲོལ་ལྟར་དུ་བྱས་ནས་ཤིང་ལ་གཅོད་ཟེར་ནས་རྣམ་དབྱེ་གཉིས་པ་གི་དཔེར་བརྗོད། རྣམ་དབྱེ་གི་དཔེར་བརྗོད་ནང་ལ་དེ་འདྲ་བཏང་བཞག་ཡོད་རེད་བ། ད་འདི་ལྟ་བུ་དེ་བོད་ཀྱི་དམ་པ་གོང་མ་རྣམས་ཆ་ཚང་གི་རྒྱ་གར་གྱི་སྒྲ་རིག་པའི་གི་འགྲོ་སྟངས་རེད་མ་གཏོགས་བོད་ཀྱི་སྒྲ་རིག་པ་ལ་འགྲོ་སྟངས་དེ་འདྲ་ཡོད་མ་རེད་གསུངས། བོད་ཀྱི་སྒྲ་རིག་པའི་འགྲོ་སྟངས་ལ་ཤིང་གཅོད་རང་ལབ་དགོས་རེད་གསུངས། དེ་དུས་ཤིང་ལ་གཅོད་ཟེར་ན་འགྲིག་གི་མ་རེད་གསུངས། ད་དེ་འོ་འདུག་བྱས་ནས་ཁོ་རང་བརྗོད་སྲོལ་དང་བྲིས་སྲོལ་ཡོད་མེད་ཀྱི་སྤྱིར་བཏང་དང་དམིགས་བསལ་གྱི་ཁྱད་པར་འོ་དེ་འདྲ་ཅིག་ཕྱེ་དགོས་རེད་ཟེར་ནས། འོ་ད་དེ་གི་ཐོག་ནས་ད་ལྟ་སྐབས་སུ་བབ་པ་ལས་སམ་བྱ་བའི་ཡུལ་བཤད་ཡོང་དུས། བྱ་བའི་ཡུལ་བཤད་ཡོང་དུས། བྱ་བའི་ཡུལ་རྣམ་པ་གཉིས་ཀྱི་དབྱེ་བ་བཤད་ཡོང་དུས། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་རྣམ་པ་ཕྱེ་ཡོང་དུས། ད་ཡང་གནད་འགག་གཅིག་ཚང་མ་གི་ཡང་དོགས་པ་ཡོད་བསྡད་པ་གཅིག་འདི་ལ་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་རྩ་བ་ཉིད་ནས་ཁོ་རང་མ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དཔེར་ན་ག་རེ་བཞག་དགོས་རེད་ཟེར་ན་གཟུགས་ལ་ལྟ་ཟེར་ཡ་དེ་བཞག་དགོས་རེད་གསུངས། འདི་གཟུགས་ལ་ལྟ་ཞེས་པའི་གི་གཟུགས་དེ་ག་རེ་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་རེད་ལ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡང་རེད། གཉིས་ཀ་ཡིན། དེ་ཡིན་དུས་ཙང་ནི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་གཉིས་ཀ་ཡིན་པའི་མུ་ཡོད་རེད་གསུངས་ནས། དེ་འདྲ་བོ་གཅིག་གཉིས་གསུམ་བཞི་ལྔ་ཙམ་ཞིག་དེ་འདྲ་ཡོད་རེད། དེ་ཡིན་དུས་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ན། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་རྩ་བ་ཉིད་ནས་མ་ཡིན་པ་འདྲ་བོ་དང་། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་རྩ་བ་ཉིད་ནས་ཁོ་རང་མ་ཡིན་དགོས་ཡ། འོ་དེ་འདྲས་ཀྱི་འགལ་བ་འདྲ་བོ་དེ་འདྲས་བཞག་ན་ལོག་གི་མ་རེད་ཟེར། འགལ་བ་འདྲ་བོ་ལྟ་ལོག་གི་མ་རེད་ཟེར། འོ་འདུག་བྱས་ནས་ད་དེ་གི་གནད་འགག་དེ་མ་ཞུས་དེ་འདྲ་ཆགས་ཡོད།